མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རིའི་རླུང་འཕྲིན་ཁང་ནས་ང་ཚོའི་ཀུན་གླེང་ལས་རིམ་གཟིགས་མཁན་བོད་ཕྱི་ནང་ཡོངས་ལ་སྐུ་ཁམས་བཟང་པའི་འཚམས་འདྲི་ཞུ་རྒྱུ་དང་། ང་ལས་རིམ་འདི་གཙོ་སྐྱོང་ཞུ་མཁན་པ་སངས་དབྱངས་སྐྱིད་ཡིན། ད་རིང་གི་ང་ཚོའི་ལས་རིམ་དེའི་ནང་1988ཀྱི་སྤྱི་ཟླ་12པའི་ཚེས་30ཉིན་མོ་ལྷ་སར་ཡོད་པའི་བོད་ལྗོངས་སློབ་གྲྭ་ཆེན་མོའི་སློབ་ཕྲུག་ཚོས་གཞི་རྒྱ་ཆེ་བའི་རྔམ་སྟོན་ཁྲོམ་སྐོར་ཞིག་བྱས་ཏེ། བོད་སྤྱི་ཡོངས་ལ་བོད་ཀྱི་སྐད་ཡིག་བེད་སྤྱོད་དགོས་པ་དང་། མང་ཚོགས་ཀྱི་ཁྲོམ་སྐོར་ལ་མཚོན་ཆས་དྲག་གནོན་བྱེད་མ་ཆོག་ཅེས་འབོད་ཚིག་སྒྲོག་པ་སོགས་ཀྱི་སྐབས་ཀྱི་སྐབས་དེའི་གནས་ཚུལ་ལ་བགྲོ་གླེང་ཞུ་ཡ་ཡིན། དེ་རིང་གི་ང་ཚོའི་བགྲོ་གླེང་ལས་རིམ་དེའི་ནང་དེ་སྐབས་ཀྱི་གནས་ཚུལ་ལ་དྲན་ཐོ་ཞིག་བྲིས་གནང་མཁན་བོད་ལྗོངས་སློབ་གྲྭ་ཆེན་མོའི་སློབ་ཕྲུག་ཡིན་པའི་བསོད་ནམས་རྡོ་རྗེ་ལགས་དང་། ད་ནང་བཞིན་ཡང་བོད་ལྗོངས་སློབ་གྲྭ་ཆེན་མོའི་སློབ་ཕྲུག་ཡིན་པའི་སྤྱི་འཐུས་ཁང་ལམ་ལགས་གདན་འདྲེན་ཞུས་ཡོད། བགྲོ་གླེང་འགོ་འཛུགས་མ་ཞུས་པའི་གོང་དེ་ལ་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་གཟིགས་རོགས་གནང་། ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་སྐུ་ཁམས་བཟང་། གཟའ་པ་སངས་ཀྱི་ཀུན་གླེང་བརྙན་འཕྲིན་ལེ་ཚན་ཐོག་ལ་གཟའ་འཁོར་གྱི་གསར་འགྱུར་ཁག་ཅིག་ཕྱོགས་བསྡུས་ཞུས་པའི་ལེ་ཚན་འདི་འགོ་འཛུགས་ཞུ་གི་ཡིན། ད་རིང་སྙན་སྒྲོན་ཞུ་རྒྱུར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བྱེས་སུ་ཡོད་པའི་བོད་ཀྱི་གདན་ས་ཆེན་པོ་སེ་རར་ལམ་རིམ་ཁྲིད་ཆེན་ཆོས་བརྒྱད་ཀྱི་གསུང་ཆོས་ལན་གཉིས་པ་དེ་དབུ་འཛུགས་མཛད་ཡོད་པ་དང་། ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བྷེས་རྩོད་གཞི་ཅན་གྱི་ཉི་ཧོང་གི་དམག་གི་ལྷ་ཁང་དེར་གཟའ་འཁོར་འདིའི་ནང་མཆོད་མཇལ་ལ་ཕེབས་པ་དང་། ཧོང་ཀོང་དུ་སྐུ་ཞབས་ལིའུ་ཞའོ་པོ་གློད་གྲོལ་དགོས་པའི་ངོ་རྒོལ་རྔམ་སྟོན་བྱུང་བ་དང་། དེ་བཞིན་གཟའ་འཁོར་འདིའི་བོད་དང་འཛམ་གླིང་གི་གནས་ཚུལ་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་དུ་མཛད་འཕྲིན་རྒྱ་ཆེའི་རྗེས་སུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་སུ་ཡོད་པའི་བྱེས་ཀྱི་བོད་ཀྱི་གདན་ས་ཆེན་པོ་སེ་ར་ཐེག་ཆེན་ཆོས་གླིང་དུ་ཇི་ལྟར་གསོལ་བ་བཏབ་པ་བཞིན་བཀའ་བཞེས་བཟང་མོས་ལམ་རིམ་ཁྲིད་ཆེན་18ཀྱི་གསུང་ཆོས་འཕྲོས་ཚར་དེ་བཀའ་དྲིན་དབུ་འཛུགས་མཛད་གནང་འདུག། ཕྱི་ལོ་2013ཕྱི་ཟླ་12ཀྱི་ཚེས་24རེས་གཟའ་མིག་དམར་གྱི་སྔ་དྲོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་མཁའ་ཐོག་ལ་ཆིབས་བསྒྱུར་གྱིས་ཉིན་གུང་ཕྱག་ཚོད་12ཙམ་གྱི་ཐོག་རྒྱ་གར་ལྷོ་ཕྱོགས་སུ་ཡོད་པའི་བོད་ཀྱི་བྱེས་ཀྱི་གདན་ས་ཆེན་པོ་སེ་ར་ཐེག་ཆེན་གླིང་དུ་ཞབས་སོར་བདེ་བར་འཁོད་ཅིང་། གནམ་ཐང་དུ་མཁན་བླ་དགེ་འདུན་དང་བོད་མིའི་སྒྲིག་འཛུགས་བཅས་ཀྱིས་ཕེབས་བསུ་དབུ་བཙུགས་ནས་སེ་ར་ཐེག་ཆེན་གླིང་དུ་ཡོངས་འཛིན་མཆོག་སྤྲུལ་གླིང་རིན་པོ་ཆེ་མཆོག་དང་དགའ་ལྡན་ཁྲི་པ་སེ་ར་བྱེས་སྨད་གཉིས་དང་གྲྭ་ཚང་ཁག་དེ་བཞིན་ཉེ་འཁོར་གྱི་ཆོས་སྡེ་ཁག་གི་མཁན་བླ་དགེ་འདུན་རྣམ་པས་མཆོད་རྫས་སྣ་ཚོགས་ཐོགས་པའི་སེར་སྦྲེང་དང་དུང་རྒྱ་གླིང་གི་གསུང་སྙན་གྱིས་བར་སྣང་བཀང་ཞིང་། གདན་སའི་འདབས་ཀྱི་བོད་མིའི་བཙན་བྱོལ་གཞིས་སྒར་སྦེ་ལ་ཀུ་པེའི་ལྷ་མོ་ཚོགས་པས་བོད་ཀྱི་ཐུན་མོང་མ་ཡིན་པའི་རྣམ་ཐར་དང་ལྷ་མོའི་འཁྲབ་སྟོན་སོགས་ཀྱི་ངང་མི་མང་སེར་སྐྱ་ཕོ་མོ་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་གཞུང་ཞབས་དེ་བཞིན་ས་གནས་ཀྱི་རྒྱ་གར་བའི་ཆོས་ཕྱོགས་ཀྱི་དབུ་ཁྲིད་སོགས་ཀྱིས་དགའ་དད་གུས་གསུམ་གྱིས་ཕེབས་བསུ་གཟབ་རྒྱས་ཞུས་པ་དང་། དེ་ནས་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་ཤར་བྱང་ཆོས་རྗེ་རྣམ་གཉིས་ཀྱིས་དཔོན་གནས་སེ་ར་བླ་སྤྱིའི་གནས་གཟིགས་ལ་གདན་དྲངས་གནང་ཞིང་། དགའ་ལྡན་ཁྲི་རིན་པོ་ཆེ་མཆོག་གིས་མཎྜལ་རྟེན་གསུམ་འདེགས་འབུལ་དང་། ཤར་བྱང་ཆོས་རྗེ་རྣམ་གཉིས་ཀྱིས་མཇལ་ཞུ་གྲུབ་བསྟུན་སེ་ར་བླ་སྤྱིར་གསོལ་ཇ་བཞེས་འབྲས་འབྲས་སིལ་སོགས་ཀྱི་རྟེན་འབྲེལ་གཟབ་རྒྱས་ཞུས་གནང་འདུག། ཕེབས་ཐོན་ཐོག་༸གོང་ས་མཆོག་གིས་ཚང་མར་འཚམས་འདྲི་གནང་ཞིང་། རྒྱ་ནག་གི་བཙན་འཛུལ་རྗེས་སུ་བོད་མིའི་གནས་སྟངས་ཆག་འཇིག་ལ་གྱུར་པའི་གཉན་འཕྲང་ཅན་གྱི་དུས་སུ་མཁན་པོ་རྣམ་པས་གཙོས་བགྲེས་པ་རྣམས་ཀྱིས་སྐུ་ངལ་བསྐྱོན་པའི་བཀའ་དྲིན་ལ་བརྟེན་ནས་འགྲོ་བ་ཀུན་ལ་ཕན་པའི་བསྟན་པ་ཡི་འཛིན་སྐྱོང་སྤེལ་གསུམ་བྱེད་སའི་བསྟི་གནས་དེ་ལྟར་གནས་པའི་བཀའ་དྲིན་རྟག་ཏུ་དྲན་དགོས་པ་དང་། ཅིག་ད་གཙོ་ཆེན་དེ་ད་མཁན་པོ་དགེ་བཤེས་བགྲེས་པ་ཚོས་དངོས་གནས་ད་ཅིག་དཀའ་ལས་བརྒྱབ་ནས་ཧུར་ཐག་པ་ཐག་བྱས་སོང་། ད་མང་པོ་ཅིག་ནི་བཞག་ཚར་བ་རེད། ད་དྲན་པའི་ཡུལ་མ་གཏོགས་ག་གེ་ཡོད་མ་རེད། ཡིན་ནའི་གང་ལྟར་མི་ང་ཚོ་དཀའ་ངལ་ཆེན་པོ་འཕྲད་པའི་གནས་སྐབས་ཀྱི་ད་བོད་མི་རིགས་རིག་གཞུང་དང་བཅས་པ་ཆག་དང་འཇིག་ཟེར་བ་འདི་འདྲ་ཡིན་ད་དུས་སྐབས་ལ་ཡ་ཚང་མས་ཧུར་ཐག་པ་ཐག་ད་གནང་བ་ཡིན་དུས་མི་བགྲེས་སོང་དེའི་དེ་ད་གཤེགས་ཚར་དེའི་དེ་ང་ཚོ་རྗེས་དྲན་བྱས་བྱས་དངོས་གནས་དེའི་དེ་གི་བཀའ་དྲིན་ད་མི་རབས་ནས་མི་རབས་བཀའ་དྲིན་དྲན་གྱི་རེད་ལ་དྲན་དགོས་ཡ་ཅིག་རེད། དེ་བཞིན་བོད་ཀྱི་མི་རབས་རྒན་པ་དེ་དག་གིས་དཀའ་བ་དང་དུ་ལེན་པའི་བོད་པའི་གཞིས་ཆགས་ཁག་ཞིང་ལས་ཀྱི་རང་ཁ་རང་གསོ་བྱེད་མཁན་གཅིག་ནས་སློབ་སྦྱོང་ཡོད་པ་གཅིག་ལ་འགྱུར་བ་གཞིར་བཟུང་། མི་རབས་གསར་པ་ཚོས་སྔར་ལམ་རྒྱུན་སྲོལ་མིན་པར་ས་གནས་ས་ཐོག་གི་གནས་ཚུལ་ལ་གཞི་བཞག་གིས་ཞིབ་འཇུག་གིས་དཔལ་འབྱོར་ལ་སོགས་གང་ཐད་ནས་ཡར་རྒྱས་གཏོང་རྒྱུར་དོ་སྣང་བྱེད་དགོས་པ་སོགས་གསུངས་པ་དང་། དེ་ནས་ད་རེས་བཞུགས་གདན་འཇགས་ཡུལ་སེ་ར་སྨད་གྲྭ་ཚང་དུ་མཎྜལ་རྟེན་གསུམ་འདེགས་འབུལ་གྱི་མཛད་སྒོར་ཆིབས་བསྒྱུར་བཀའ་དྲིན་བསྐྱངས་གནང་འདུག། ཕྱི་ཚེས་25རེས་གཟའ་ལྷག་པའི་སྔ་དྲོ་ནས་བྱེས་ཀྱི་སེ་ར་ཐེག་ཆེན་གླིང་གི་ཆོས་ར་ཆེན་མོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལམ་རིམ་ཁྲིད་ཆེན་18ཀྱི་བཀའ་ཁྲིད་ཀྱི་སྔ་ལོའི་འཕྲོས་ཚར་ནས་དབུ་འཛུགས་གནང་འདུག། ཐོག་མར་བོད་ནས་ཐད་ཀར་ཕེབས་པའི་བོད་མི་རྣམས་དབུས་པའི་ཚང་མར་འཚམས་འདྲི་གནང་བ་དང་། ཁྱེད་རང་ཚོ་ཕྱོགས་མཐའ་ནས་ད་སྐྱ་སེར་མང་པོ་ཅིག་འདུས་བྱས། ཁྱེད་རང་ཚོ་ད་ཐག་རིང་པོ་ནས་ཡོང་མཁན་ཚོ་འགྲོ་སོང་ཆེན་པོ་རེད། ཡང་ཅིག་དཀའ་ངལ་ཏན་ཏན་མང་པོ་ཡོད་རེད། རེད་དེ་ཡིན་ནའི་ད་དཀའ་ངལ་དེ་ཡི་དེ་ཁྱད་དུ་བསད་བྱས། རང་གི་འདོད་པས་དང་དུ་བླངས་བྱས་དེ་དེ་ཡོང་བ་རེད། ཁྱེད་རང་ཚང་མ་ལ་ཡ་འཚམས་འདྲི་ཞུ་གི་ཡོད། ཨ་ནི་ཅིག་དད་པ་དང་དམ་ཚིག་གཡོ་བ་མེད་པ་བྱས་བྱས་དེར་དེ་ཡོང་བ་རེད། བོད་བརྒྱུད་ནང་བསྟན་འདི་དེང་འཛམ་གླིང་སྤྱིའི་ཁྱད་ནོར་ཅིག་ཆགས་ཡོད་པ་དང་། བོད་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་སྤྱི་ནོར་ཅིག་ཡིན་པ་སོགས་ཆོས་དང་འཇིག་རྟེན་ཐོག་གི་བླང་དོར་བཀའ་སློབ་ཟབ་ཞིང་རྒྱ་ཆེའི་ངང་ད་ལྟ་གསུང་ཆོས་གནང་མུས་དང་། རྒྱ་བལ་འབྲུག་གསུམ་ནས་དགེ་བཙུན་ཁྲི་ཕྲག་དབུས་པའི་ཕྱི་རྒྱལ་ཡུལ་གྲུ་60་བརྒལ་བ་ནས་མི་གྲངས་4000་བརྒལ་བ་དང་བཅས་ཆོས་ཞུ་བ་ཁྲི་གསུམ་བརྒལ་བའི་སེ་རའི་ཆོས་ར་ཆེན་པོ་བསྐངས་པ་དང་། ད་དུང་འཛམ་གླིང་གང་ས་ནས་མི་སྟོང་ཕྲག་གིས་དགའ་ལྡན་ཕོ་བྲང་གི་དྲ་རྒྱ་www.dalailama.com་ནས་བཀའ་ཁྲིད་ཐད་ཀར་ཞུ་བཞིན་འདུག། ཆོས་འབྲེལ་འདི་བཞིན་ཡོངས་འཛིན་མཆོག་སྤྲུལ་གླིང་རིན་པོ་ཆེ་མཆོག་གིས་དབུས་བོད་ཀྱི་གདན་ས་ཆེན་པོ་གསུམ་པོའི་གྲྭ་ཚང་དྲུག་པོ་དང་བཀྲ་ཤིས་ལྷུན་པོ། རྒྱུད་གྲྭ་སྟོད་སྨད། ར་སྟོད་གྲྭ་ཚང་། འབྲས་སྤུངས་བླ་སྤྱི། བཟོད་པ་རིན་པོ་ཆེའི་ཆོས་ཚོགས། བྲག་རི་བླ་བྲང་སོགས་ཆོས་སྡེ་རྣམས་དང་ཌོག་ཊར་བེ་རི་ལ་སོགས་ཀྱིས་གསོལ་བ་བཏབ་པ་ཞིག་ཡིན་པ་དང་། ཕྱི་ལོ་གསར་པའི་ཟླ་བ་དང་པོའི་ཚེས་3་བར་བོད་སྐད་ནས་ད་དུང་སྐད་གཞན་དགུ་ཙམ་ལ་བསྒྱུར་གནང་བཞིན་གནང་གི་ཡོད་པ། ཚང་མས་རྒྱ་གར་གྱི་སྔ་དྲོའི་ཆུ་ཚོད་9་པ་ནས་11་དང་ཉིན་གུང་གི་ཆུ་ཚོད་དང་པོ་ནས་3་པའི་བར་ཐད་ཀར་www.dalailama.com་གི་ཐོག་ཞུ་རྒྱུ་འདུག་པ་མ་ཚད། དེའི་རྗེས་སུ་ཡང་དྲ་ཐོག་ནས་མཇལ་རྒྱུར་བཞག་གནང་གི་འདུག། ཁ་སང་ཕྱི་ཚེས་26་ཉིན་རྒྱ་ནག་སོགས་ཀྱི་ཚོར་བ་སྐྱེན་པོས་སྐྱོན་བརྗོད་བྱེད་ཡུལ་ཅིག་ཡིན་པར་མ་ལྟོས་པར། ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བྷེས་ཉི་ཧོང་གི་དམག་དོན་དང་འབྲེལ་བའི་ཡ་སུ་ཁུ་ནི་ལྷ་ཁང་ལ་མཆོད་མཇལ་ལ་ཕེབས་པ་དང་། རྒྱ་ནག་གིས་དགག་པ་བརྒྱབ་པའི་སྐོར་དེ་རྡོ་རྗེ་ཚེ་བརྟན་ལགས་ཀྱིས་ངོ་སྤྲོད་གནང་གི་རེད། གཟའ་ཕུར་བུའི་ཉིན་ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བྷེ་ཡ་སུ་ཁུ་ནི་ལྷ་ཁང་ལ་ཕེབས་པ་དང་། ཁོང་གིས་དུས་ཡུན་སྐར་མ་15་ཙམ་ལ་ལྷ་ཁང་དེ་ཉི་ཧོང་གི་དམག་འཁྲུག་ནང་དུ་འདས་གྲོངས་སུ་གྱུར་པའི་དམག་ཞབས་འདས་པོ་དང་སྐྱེས་པ། བུད་མེད་དང་ཕྲུ་གུ་བཅས་མི་མང་དཀྱུས་མ་ཚུད་པའི་མི་གྲངས་ས་ཡ་གཉིས་དང་ཕྱེད་ཀ་ཙམ་ལ་རྗེས་དྲན་དང་གུས་ཞབས་ཞུས་པ་དང་། སྲིད་བློན་ཨ་བྷེས་གསར་འགོད་པ་ཚོར་ང་ཡ་སུ་ཁུ་ནི་ལྷ་ཁང་ལ་ཡོང་བ་རྒྱ་ནག་དང་ལྷོ་ཀོ་རི་ཡའི་མི་མང་ལ་ཕོག་ཐུག་གཏོང་བའི་ཆེད་དུ་མིན་ཞེས་ནན་བརྗོད་བྱས་ཡོད་པ་རེད། すべての靖国神社に参拝をした総理は中国、 ལྷ་ཁང་དུ་ཕེབས་པའི་སྲིད་བློན་ཚང་མས་རྒྱ་ནག་དང་ལྷོ་ཀོ་རི་ཡ་འབྲེལ་བ་སྲ་བརྟན་གཏོང་བའི་རེ་བ་འཆང་ཡོད། སྲིད་བློན་ཚང་མས་ཉི་ཧོང་དང་རྒྱ་ནག་གི་འབྲེལ་བ་དང་། ཉི་ཧོང་དང་ལྷོ་ཀོ་རི་ཡའི་འབྲེལ་བ་དེ་དག་ཧ་ཅང་གནད་འགག་ཆེན་པོ་ཞིག་ལ་བརྩིས་ཡོད། རྒྱ་ནག་དང་ལྷོ་ཀོ་རི་ཡ་འབྲེལ་བ་བརྟན་པོ་ཞིག་འཛིན་རྒྱུ་ཉི་ཧོང་གི་ཁེ་ཕན་ཡིན་པ་དང་། ང་ལ་ཉི་ཧོང་གི་ལྟ་ཚུལ་འདི་རྒྱ་ནག་དང་ལྷོ་ཀོ་རི་ཡ་འགྲེལ་བཤད་རྒྱག་པའི་གོ་སྐབས་ཐོབ་པར་རྗེས་སུ་ཡི་རང་ཞུ་བཞིན་ཡོད་ཅེས་བཤད་མོད། ཡིན་ནའང་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཆིན་ཀང་གིས་འཕྲལ་དུ་ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བྷེའི་འགྲེལ་བཤད་དེ་དགག་པ་བརྒྱབ་ཡོད་པ་རེད། 日本领导人说出这样的话。 ཉི་ཧོང་གི་འགོ་ཁྲིད་ཚོ་ཡ་ང་འཛེམ་ཟོན་མེད་པར་རྒྱ་ནག་མི་མང་དང་། འཛམ་གླིང་དམག་ཆེན་གཉིས་པའི་སྐབས་སུ་ཉི་ཧོང་གི་བཙན་འཛུལ་མྱངས་པའི་ཨེ་ཤི་ཡའི་ཁྱིམ་མཚེས་རྒྱལ་ཁབ་ཁག་གི་མང་ཚོགས་ཀྱི་སེམས་ཚོར་ལ་རྩིས་མེད་རྡོག་རྫིས་བཏང་སྟེ། ཁོ་ཚོ་ཡ་སུ་ཁུ་ནི་ལྷ་ཁང་ལ་བསྐྱོད་པར་ལོ་རྒྱུས་ལ་འཁྱོག་བཤད་བྱེད་ཀྱི་ཡོད་པ་ཞིག་དང་། འགྲོ་བ་མིའི་ལྟ་སྤྱོད་ལ་རྒྱབ་འགལ་བྱེད་པ་ཞིག་ཡིན་པས། རྒྱ་ནག་གཞུང་གིས་དེ་ལ་ངོ་རྒོལ་དང་སྐྱོན་བརྗོད་དྲག་པོ་བྱེད་རྒྱུ་ཡིན་ཞེས་བཤད་འདུག། ད་དུང་ལྷོ་ཀོ་རི་ཡའི་རིག་གཞུང་བློན་ཆེན་གྱིས་ཀྱང་ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བྷེ་ཡ་སུ་ཁུ་ནི་ལྷ་ཁང་ལ་ཕེབས་པ་འོས་འཚམ་ཞིག་མ་རེད་ཅེས་སྐྱོན་བརྗོད་བྱས་འདུག། 安倍晋三일본 총리가 그간 이웃 나라들과 སྲིད་བློན་ཨ་བྷེ་ཡ་སུ་ཁུ་ནི་ལྷ་ཁང་ལ་ཕེབས་པ་དེ་ལ་བལྟས་ཚེ། ཁོང་གི་ལོ་རྒྱུས་ལ་གོ་བ་གསལ་བོ་ཞིག་ལེན་ཐུབ་མེད་པའི་རྟགས་མཚན་ཡིན་པ་དང་། ཁོང་གི་གནང་སྟངས་དེ་དུས་ཚོད་ལ་མི་མཐུན་པ་དང་ཞི་བདེ་བརྟན་ལྷིང་ལ་མི་མཐུན་པ། བྱང་ཤར་ཨེ་ཤི་ཡའི་ཁྱིམ་མཚེས་རྒྱལ་ཁབ་ཁག་མཉམ་འབྲེལ་བྱེད་དགོས་པ་བཅས་ལ་གཞི་རྩའི་ཆ་ནས་འགལ་ཟླ་ཞིག་བསླངས་སོང་ཞེས་བཤད་ཡོད་པ་རེད། ཕྱི་ལོ་2006་གི་རྗེས་སུ་ཉི་ཧོང་གི་སྲིད་བློན་ལས་ཐོག་ཅིག་ཡ་སུ་ཁུ་ནི་ལྷ་ཁང་ལ་ཕེབས་མྱོང་མེད་ཀྱང་། ཁ་སང་ཕྱི་ཟླ་12་པའི་ཚེས་26་ཉིན་ཤིན་ཛོ་ཨ་བྷེ་ཡ་སུ་ཁུ་ནི་ལྷ་ཁང་ལ་ཕེབས་པ་དེས་ཉི་ཧོང་དང་རྒྱ་ནག་གི་འབྲེལ་བ་དང་། ཉི་ཧོང་དང་ལྷོ་ཀོ་རི་ཡའི་འབྲེལ་བ་སླར་ཡང་འགལ་རྐྱེན་གསར་བ་ཞིག་བསླངས་ཡོད་པ་རེད། རེས་གཟའ་ཕུར་བུའི་ཉིན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་པའི་བཙན་བྱོལ་དུ་ཡོད་པའི་གཞི་རིམ་སློབ་གྲྭ་31་ཙམ་ནས་ཕུལ་བྱུང་སློབ་ཕྲུག་300་སྐོར་ལ་འགོ་ཁྲིད་ཀྱི་དམིགས་བསལ་ཟབ་སྦྱོང་གི་ལས་རིམ་གསར་པ་ཅིག་དབུ་འབྱེད་གནང་འདུག། རྒྱ་གར་རྡ་རམ་ས་ལའི་རི་གཤམ་ལ་ཡོད་པའི་རྡ་ཤོད་བོད་ཕྲུག་ཁྱིམ་སྡེ་སློབ་གྲྭའི་ཚོགས་ཁང་དུ་ཁ་ས་རྒྱ་གར་དང་བལ་ཡུལ་ནང་ཡོད་པའི་བོད་མིའི་བཙན་བྱོལ་གཞི་རིམ་སློབ་གྲྭ་31་ཙམ་ནས་འཛིན་རིམ་10་པའི་སློབ་ཕྲུག་ཕོ་མོ་རྩེ་ཕུད་300་ལྷག་ཙམ་ཆེད་འགུགས་གནང་བ་འདུ་འཛོམས་ཀྱིས་དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་ཡོན་ལས་དོན་འོག་གི་ལས་གཞི་གསར་པ་ཅིག་དབུ་འཛུགས་གནང་འདུག། སྲིད་སྐྱོང་བློ་བཟང་སེང་གེ་མཆོག་ལས་འཆར་དེ་དབུ་འབྱེད་ལ་ཕེབས་ཏེ་འཚམས་འདྲིའི་བཀའ་སློབ་གནང་སྐབས། ལས་འཆར་དེར་འགྲོ་སོང་རྒྱ་གར་སྒོར་མོ་འབུམ་27་ནས་30་བར་ཞིག་བཏང་གནང་གི་ཡོད་པ་གསུངས་འདུག། དམིགས་ཡུལ་ནི་བོད་པའི་མ་འོངས་ཀྱི་འགོ་ཁྲིད་ནུས་པ་སྐྱེད་སྲིང་གནང་དོན་ལ་ཡིན་པ་གསུངས་འདུག། ཁྱེད་རང་ཚོ་མ་འོངས་སོན་རྩ་གཅིག་པོ་མ་རེད། མ་འོངས་འགོ་ཁྲིད་ཆགས་ཀྱི་རེད། ཆགས་དགོས་ཀྱི་རེད་ད། སློབ་ཕྲུག་དེ་དག་ཕྱི་ལོ་གསར་ནས་འཛིན་རིམ་11་ནང་འགྲོ་གི་ཡོད་པ་དང་། ལོ་གཉིས་ཀྱི་རྗེས་སུ་རྒྱ་གར་ནང་གི་འཛིན་རིམ་12་ཀྱི་ཡིག་ཚད་བཏང་མཁན་གྱི་ཁོངས་ཆགས་ཀྱི་ཡོད་པ་རེད། འཛིན་རིམ་12་ཀྱི་ཡིག་རྒྱུགས་དེ་ནི་སློབ་ཕྲུག་ཚོ་མཐོ་རིམ་སློབ་གྲྭ་ཅི་འདྲར་འགྲོ་ཐུབ་མིན་དང་། མ་འོངས་ཀྱི་ཤེས་ཡོན་དང་ཚོང་ལས་ནུས་པ་སོགས་ལ་ཁྱད་པར་བཟོ་བའི་ཡིག་རྒྱུགས་ཆེན་མོ་གཅིག་ཡིན་པ་དང་། ད་རེས་བོད་རིགས་སློབ་ཕྲུག་རྣམས་ལ་འགོ་ཁྲིད་ཟབ་སྦྱོང་ཞེས་པའི་ལས་འཆར་འདིའི་ནང་། འགོ་ཁྲིད་ཀྱི་ཟབ་སྦྱོང་འོག་སློབ་ཕྲུག་དེ་དག་ལ་བོད་ཀྱི་ཆོས་དང་རིག་གཞུང་། རྒྱལ་རབས། སྲིད་དོན། དབུས་བོད་མིའི་སྒྲིག་འཛུགས་ཀྱི་མ་ལག་དང་བཅས་པའི་སྐོར། བོད་རྒྱའི་གནས་བབ། ད་ལྟའི་བཀའ་ཤག་གི་ལྟ་གྲུབ་དང་འཆར་སྣང་། ཤེས་རིག་ལྷན་ཁང་ནས་སློབ་ཡོན་དང་མདུན་ལམ་གང་དང་གང་ཡོད་པ་སོགས་ཀྱི་སྐོར་ཞིབ་ཕྲ་ངོ་སྤྲོད་ཀྱིས། སློབ་ཕྲུག་རྣམས་རིང་མིན་ཕྱི་ཟླ་3པའི་ནང་འཛིན་རིམ་10པའི་ཡིག་ཚད་ཚར་བའི་རྗེས་སུ། འཛིན་རིམ་11་12ཀྱི་སྡེ་ཚན་གང་འདྲར་འགྲོ་མིན་དང་། རང་ལ་གོ་སྐབས་ཅི་འདྲ་ཡོད་མིན་ཐད་གསལ་ཁ། མ་འོངས་ཀྱི་འཆར་གཞི་སྒྲིག་སྟངས་ལ་གསལ་ཁའི་ཁྱད་པར་སོགས་ཐོན་ནས། དེ་རྩིས་ཀྱི་ནུས་པ་མཆོག་ཏུ་ཐོན་པའི་ཐབས་ཇུས་ཤིག་ཡིན་འདུག། དེ་རིང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ནས་སློབ་ཕྲུག་ཚོར་མཇལ་འཕྲད་དང་བོད་མིའི་མང་གཙོའི་འཕེལ་རིམ་སྐོར་ལ་ངོ་སྤྲོད་བཀའ་སློབ་གནང་འདུག། དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལྷན་ཁང་གི་འཆད་ཉན་ཟབ་སྦྱོང་དེ་ཕྱི་ཟླ་དང་པོའི་ཚེས་2བར་བསྐྱངས་གནང་གི་འདུག། ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་མཁན་སྐུ་ཞབས་ལིའུ་ཞའོ་པོ་རྒྱ་ནག་གཞུང་གིས་བཙོན་འཇུག་བྱས་ནས་ལོ་4འཁོར་བའི་ཉིན་མོ། ཧོང་ཀོང་ནང་དུ་མི་མང་ཁག་ཅིག་གིས་ཧོང་ཀོང་ནང་ཡོད་པའི་རྒྱ་ནག་གཞུང་གི་ལས་ཁུངས་མདུན་དུ་ངོ་རྒོལ་ཁྲོམ་སྐོར་བྱས་ཏེ། སྐུ་ཞབས་ལིའུ་ཞའོ་པོ་རང་དབང་གློད་གྲོལ་གཏང་དགོས་པའི་སྐད་འབོད་བརྒྱབ་འདུག་པས། དེའི་སྐོར་ཚེ་བརྟན་དབང་ཕྱུག་ལགས་ཀྱིས་ངོ་སྤྲོད་གནང་གི་རེད། གཟའ་ལྷག་པའི་ཉིན་ཧོང་ཀོང་མི་མང་ཁག་ཅིག་གིས་ལག་ཏུ་ལིའུ་ཞའོ་པོ་དང་ཁོང་གི་བཟའ་ཟླ་ལིའུ་ཞའོ་གི་སྐུ་པར་འཁྱེར་ཏེ། ཁྲོམ་གཞུང་དུ་ཁོང་གཉིས་གློད་གྲོལ་གཏོང་དགོས་པའི་སྐད་འབོད་ཀྱི་ཁྲོམ་སྐོར་བྱས་འདུག། Today is the fourth anniversary of the sentencing of Mr. Liu Xiaobo. ལོ་4གོང་གི་དེ་རིང་ཉིན་མོ་དེར། རྒྱ་ནག་གཞུང་གིས་སྐུ་ཞབས་ལིའུ་ཞའོ་པོ་འཛིན་བཟུང་བཙོན་འཇུག་བྱས་ཡོད་པས། ང་ཚོས་དེར་འདུ་འཛོམས་བྱས་ཏེ། འཛམ་གླིང་མི་མང་དང་ལྷག་པར་དུ་རྒྱ་ནག་མི་མང་ཚོས་སྐུ་ཞབས་ལིའུ་ཞའོ་པོ་དང་ཁོང་གི་བཟའ་ཟླ་ལིའུ་ཞའོ་གི་དཀའ་སྡུག་མྱོང་བཞིན་ཡོད་པ་དེ་མ་བརྗེད་པ་བྱེད་རྒྱུའི་དྲན་སྐུལ་བྱེད་ཀྱི་ཡོད་ཅེས་བརྗོད་འདུག། སྐུ་ཞབས་ལིའུ་ཞའོ་པོ་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་པའི་རྗེས། རྒྱ་ནག་གཞུང་གིས་ཁོང་གི་བཟའ་ཟླ་ལིའུ་ཞའོ་ཁྱིམ་དུ་བཟང་བཙོན་བཅུག་ནས། དེང་སྐབས་ཁོང་གི་གནས་སྟངས་ཧ་ཅང་ཐབས་སྡུག་ཆགས་ཡོད་པ་དེར་དོ་སྣང་བྱེད་རྒྱུ་དེ་ཡང་ད་རེས་ཀྱི་ཁྲོམ་སྐོར་དེའི་ལས་འགུལ་གྱི་དམིགས་ཡུལ་གཙོ་གྲས་ཤིག་ཡིན་འདུག། The Chinese government put him in prison cause of his རྒྱ་ནག་གཞུང་ནས་ལིའུ་ཞའོ་པོ་གིས་གཞུང་གི་སྐྱོན་བརྗོད་བྱས་པའི་རྐྱེན་གྱིས་ཁོང་འཛིན་བཟུང་བྱས་པ་དེ་ནི། ང་ཚོ་ཧོང་ཀོང་གི་མི་སེར་ངོས་ནས་བཤད་ན་ངོས་ལེན་བྱེད་ཐུབ་ཐབས་མེད་པ་ཞིག་རེད། ལྷག་པར་དུ་དེང་སྐབས་ཧོང་ཀོང་རྒྱ་ནག་གི་ཆ་ཤས་ཤིག་ལ་གྱུར་ཡོད་པས། ཧོང་ཀོང་མི་མང་གི་གཏམ་བརྗོད་རང་དབང་དེ་ཡང་རྒྱ་ནག་གཞུང་གིས་མེད་པ་བཟོ་རྒྱུའི་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་ཅེས་བརྗོད་འདུག། སྐུ་ཞབས་ལིའུ་ཞའོ་པོ་བཙོན་འཇུག་བྱས་ནས་ལོ་4འཁོར་བའི་དུས་དེར། Amnesty International is particularly concerned about Liu Xia right now and her state of རྒྱལ་སྤྱིའི་ཉེས་ཡངས་ཚོགས་པ་སོགས་ཀྱིས་རྒྱལ་སྤྱིའི་ཐོག་གི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གིས་ཀྱང་ཁོང་དང་ལིའུ་ཞའོ་གཉིས་གློད་གྲོལ་གཏོང་དགོས་པའི་འབོད་སྐུལ་གྱི་ལས་འགུལ་སྤེལ་འདུག། རྒྱལ་སྤྱིའི་འཕྲོད་བསྟེན་ལྷན་ཁང་གིས་ལོ་ལྟར་འཛམ་གླིང་ནང་གློ་ནད་ཊི་བི་བཅོས་ཐབས་དང་སྔོན་འགོག་གི་སྨན་བཅོས་ལས་དོན་གཟེངས་སུ་ཐོན་པ་གནང་མཁན་ལ་ཆེ་བསྟོད་ཞུ་བའི་ཀོ་ཆོན་བྱ་དགའ་གནང་གི་ཡོད་པ་དེ། འདི་ལོ་བཙན་བྱོལ་དུ་ཡོད་པའི་བོད་མིའི་བདེ་ལེགས་སྨན་ཁང་ལ་གནང་རྒྱུའི་ཐུགས་ཐག་གནང་ཟིན་པའི་རྗེས། རྒྱ་ནག་གི་གནོན་ཤུགས་ལ་བརྟེན་ནས་བདེ་ལེགས་སྨན་ཁང་ལ་མ་ཐོབ་པའི་གནས་ཚུལ་ཐོན་པ་དེ་རྒྱལ་མཚན་ཚེ་རིང་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་ཡོད་པའི་བཙན་བྱོལ་བོད་མིའི་བདེ་ལེགས་སྨན་ཁང་གིས་བཙན་བྱོལ་སྤྱི་ཚོགས་ཀྱི་ནང་གློ་ནད་བཅོས་ཐབས་དང་སྔོན་འགོག་གི་ལས་དོན་ནུས་པ་ལྡན་ལ་གྲུབ་འབྲས་ཆེ་བ་གཉེར་བར་བརྟེན་ནས། རྒྱལ་སྤྱིའི་འཕྲོད་བསྟེན་ལས་ཁང་གིས་བདེ་ལེགས་སྨན་ཁང་གི་ལས་འཆར་དེར་ཆེ་བསྟོད་དང་ལས་དོན་གྱི་གྲུབ་འབྲས་ལ་ངོས་འཛིན་ཞུ་ཆེད། འཕྲོད་བསྟེན་ལྷན་ཁང་གི་ཁོ་ཆིན་བྱ་དགའ་དེ་བཞིན་འདི་ལོ་བདེ་ལེགས་སྨན་ཁང་ལ་སྤྲོད་རྒྱུའི་ཐག་གཅོད་བྱེད་པའི་སྐབས། རྒྱ་ནག་གི་གནོན་ཤུགས་ཕོག་ནས་འཛམ་གླིང་འཕྲོད་བསྟེན་ལྷན་ཁང་གིས་བྱ་དགའ་དེ་བཞིན་བདེ་ལེགས་སྨན་ཁང་ལ་སྤྲོད་མ་ཐུབ་པའི་གནས་ཚུལ་གནས་འཕྲོད་བྱུང་ཡོད་པ་རེད། དེ་ཡང་བདེ་ལེགས་སྨན་ཁང་གི་འགན་འཛིན་དང་བླ་སྨན་པ་ས་འདུ་ཐང་ཚེ་བརྟན་ལགས་ཀྱིས་གོང་ཞུས་ཀྱི་གནས་ཚུལ་གྱི་སྐོར་ཚེས་25ཉིན་རོའི་ཊར་གསར་འགྱུར་ཁང་གི་གསར་འགོད་པའི་བཅར་འདྲི་དང་ལེན་གནང་སྐབས། I think the whole point was that the Director General is from Hong Kong. འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་སྤྱི་ཁྱབ་ནི་ཧོང་ཀོང་ནས་རེད། ཧོང་ཀོང་ནི་དེང་སྐབས་རྒྱ་ནག་གི་ས་ཆ་ཞིག་རེད། དེར་བརྟེན་རྒྱ་ནག་གི་གནོན་ཤུགས་ཏན་ཏན་ཡོད་སྲིད་པ་ཞིག་ཡིན་པ་དེ་ནི་ང་ཚོ་ཧང་སང་དགོས་ཡ་གང་ཡང་མེད་པ་ཞིག་རེད། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་ང་ཚོའི་སྨན་བཅོས་ལས་དོན་གྱི་གྲུབ་འབྲས་ལ་ངོས་འཛིན་བྱེད་པའི་བྱ་དགའ་ང་ཚོར་སྤྲོད་ལ་ཉེ་བའི་སྐབས་དེར། དེ་འདྲའི་འགྱུར་བ་བྱུང་པ་དེ་ནི་རྒྱ་ནག་གི་ཤུགས་རྐྱེན་ལ་བརྟེན་ནས་བྱུང་ཞིག་ཡིན་པའི་མཇུག་བསྡོམས་ངས་བརྒྱབ་ཐུབ་རྒྱུ་མེད་ན་ཡང་། རྒྱ་ནག་གིས་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་ནང་གོ་གནས་མཐོ་ཤོས་དེ་བཟུང་བཞིན་ཡོད་རེད། བླ་སྨན་པ་ས་འདུ་ཐང་ཚེ་བརྟན་ལགས་ཀྱིས་ད་དུང་། རྩ་བའི་བྱས་ན། ཨ་སྒོར་650000ཅན་གྱི་བྱ་དགའ་དེ་བཞིན་ང་ཚོར་སྤྲོད་རྒྱུའི་ཐག་གཅོད་བྱས་ཟིན་པ་ཞིག་རེད་འདུག། གང་ཡིན་ཞེ་ན། བྱ་དགའ་ལེན་དུ་ཡོང་དགོས་རྒྱུར་གནམ་གྲུ་དང་མགྲོན་ཁང་གཏན་འཁེལ་བྱེད་དགོས་པའི་ལན་ཡང་ང་ཚོར་འབྱོར་ནས། བྱ་དགའ་ལེན་དུ་བསྐྱོད་པའི་ཉིན་གཉིས་ཙམ་གྱི་གོང་གློ་བུར་དུ་གློག་འཕྲིན་ཞིག་འབྱོར་ཏེ། ཡི་གེའི་ནང་བདེ་ལེགས་སྨན་ཁང་ལ་བྱ་དགའ་དེ་སྤྲོད་རྒྱུ་གནས་སྐབས་ཀྱི་རིང་དུས་འགྱངས་གཏོང་དགོས་པ་བྱུང་སོང་། གང་ཡིན་ཞེ་ན། ཡིག་ཐོག་གི་ལས་དོན་ཁག་ཅིག་མཇུག་སྒྲིལ་བྱས་ཟིན་མེད་ལུགས་བཀོད་ཡོད་འདུག། བདེ་ལེགས་སྨན་ཁང་གིས་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་གློ་ནད་བཅོས་ཐབས་དང་སྔོན་འགོག་གི་སྨན་བཅོས་ཀྱི་ལས་འཆར་ནུས་པ་ཤིན་ཏུ་ལྡན་པ་གཉེར་བཞིན་ཡོད་པར་བརྟེན་ནས། གློ་ནད་ཀྱི་ནད་པ་93%ཙམ་ནི་ སྨན་བཅོས་ཐུབ་པ་ཡོང་གི་ཡོད་པ་རེད། གཤམ་ལ་གཟའ་འཁོར་འདིའི་བོད་དང་འཛམ་གླིང་གི་གནས་ཚུལ་གཞན་ཁག་ཅིག་གི་སྙིང་བསྡུས་གཟིགས་རོགས་གནང་། གཟའ་ལྷག་པའི་ཉིན་དཀྱིལ་ཤར་རྒྱལ་ཁབ་ཨི་ཇིབ་ཀྱི་དམག་མི་རྒྱབ་རྟེན་ལ་བྱས་པའི་བར་བརྒལ་གཞུང་དེས་རྒྱལ་ཁབ་དེའི་ཁ་ཆེ་མཆེད་གྲོགས་སྲིད་དོན་ཚོགས་པ་ཨལ་ཨིཁ་ཝན་ཨལ་མུས་ལི་མན་ཟེར་བ་དེ་འཇིགས་སྐུལ་ཚོགས་པ་ལ་གསལ་བསྒྲགས་བྱས་ཏེ། ཚོགས་པའི་ཐེབས་རྩ་གཏང་རྒྱུ་ནས་བཅས་པའི་བྱེད་སྒོ་ཡོངས་ཁྲིམས་འགལ་ལ་གསལ་བསྒྲགས་བྱས་ཡོད་པ་རེད། གཟའ་མིག་དམར་ཉིན་ཨི་ཇིབ་ཀྱི་གྲོང་ཁྱེར་མན་སུར་ཞེས་པར་འབར་རྫས་ཀྱི་གཏོར་རྒོལ་དྲག་པོ་བྱུང་བ་དེ་ཡང་ཁ་ཆེ་མཆེད་གྲོགས་ཚོགས་པས་བཤམས་པ་ཉེས་འཛུགས་བྱས་ཏེ། ཚོགས་མི་བཅུ་ཕྲག་འཛིན་བཟུང་དོ་དམ་བྱས་འདུག་ཀྱང་། ཨ་རི་དང་ཁ་ཆེ་མཆེད་གྲོགས་ཚོགས་པ་གཉིས་ཀ་ཡིས་དྲག་པོའི་གཏོར་རྒོལ་དེ་ཚོར་ངོ་རྒོལ་ཁ་རྡུང་བཏང་པ་མ་ཚད། ཨལ་ཁ་ཨེ་ད་འཇིགས་སྐུལ་དྲག་ཚོགས་ཀྱི་སེམས་འགུལ་ལས་བྱུང་བར་གྲགས་པའི་ཨི་ཇིབ་ནང་གི་དྲག་ཚོགས་སི་ནའི་ཞེས་པ་གཅིག་གིས་གཟའ་མིག་དམར་གྱི་གཏོར་རྒོལ་དེ་བཤམས་པ་གསལ་བསྒྲགས་བྱས་ཡོད་པ་རེད། ཨི་ཇིབ་ཀྱི་དམག་མིས་མང་གཙོའི་ལམ་ལུགས་ཐོག་ནས་མི་མང་གི་འོས་བསྡུ་བརྒྱུད་ཨི་ཇིབ་ཀྱི་སྲིད་འཛིན་ལ་འདེམས་བསྐོ་བྱུང་བའི་ཁ་ཆེ་མཆེད་གྲོགས་ཚོགས་པའི་དབུ་ཁྲིད་སྐུ་ཞབས་མོ་ཧམ་མད་མོར་སི་གོ་དབང་ནས་གནས་དབྱུང་བཏང་ནས་ཟླ་བ་དྲུག་འགྲོ་གྲབས་ཡོད་པ་དང་། ད་རེས་འཇིགས་སྐུལ་ཚོགས་པར་གསལ་བསྒྲགས་བྱས་པ་དེར་ཁ་ཆེ་མཆེད་གྲོགས་ཚོགས་པ་དང་ཚོགས་པ་དེའི་རྒྱབ་སྐྱོར་བ་ཚོས་དགག་བྱ་ཤུགས་ཆེས་ངོ་རྒོལ་སླར་མུ་མཐུད་རྒྱུའི་དམ་བཅའ་བསྒྲགས་བཞིན་ཡོད་འདུག། ཁ་ས་ཐའི་ལེན་དུ་གཞུང་འཛིན་ཚོགས་པར་ངོ་རྒོལ་བྱེད་མཁན་དང་ཉེན་རྟོག་སྒྲིག་འཛུགས་གཉིས་ཕན་ཚུན་འཐབ་ནས་ཉེན་རྟོག་པ་གཅིག་རྐྱེན་འདས་དང་བཅུ་ཕྲག་ལ་རྨས་སྐྱོན་བྱུང་བའི་རྗེས། གཞུང་གིས་འོས་བསྡུ་ལྷན་ཚོགས་ཀྱི་ཕྱི་ཟླ་2པའི་རྒྱལ་ཡོངས་འོས་བསྡུའི་ཚེས་གྲངས་ཕར་འགྱངས་བྱ་རྒྱུར་རེ་སྐུལ་ཞུས་པ་དེ་རྩིས་མེད་བཏང་སྟེ། ཕྱི་ཟླ་2པའི་ཚེས་2ལ་ཉེ་སྔོན་གཏན་འབེབས་བྱས་པ་ལ་འགྱུར་བ་གཏང་རྒྱུར་གཞུང་ལ་དབང་ཆ་མེད་པ་བརྗོད་འདུག་པ་དང་ངོ་རྒོལ་མུ་མཐུད་མུས་ཡིན་འདུག། ཁ་ས་ཨ་རིའི་སྲིད་འཛིན་ཨོ་བྷ་མས་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀྱི་བརྡ་དོན་ལ་མོས་མཐུན་བྱས་པའི་གཞུང་གི་སྔོན་རྩིས་འཆར་གཞི་དེར་མཚན་རྟགས་བསྐྱོན་གནང་སྟེ་གཏན་འབེབས་གནང་ཡོད་པ་རེད། འཆར་རྩིས་དེའི་འོག་འབྱུང་འགྱུར་གྱི་ལོ་10པོའི་སྐབས་སུ་ཨ་རིའི་ཨ་སྒོར་ཁྲག་ཁྲིག་ཆེན་མོ་17གྱི་གཞུང་བུན་དེ་དུང་ཕྱུར་230ཉུང་དུ་བཏང་པ་དང་། གྲོས་ཚོགས་དང་འཛིན་སྐྱོང་ལ་གཞུང་གི་འཆར་དངུལ་ཐད་གྲོས་སྒྲིག་གནང་དོན་ལོ་གཉིས་ཕྱིར་འགྱངས་གནང་ཐུབ་པ་བཟོ་གི་ཡོད་པ་རེད། གླིང་ཆེན་ཨེ་ཤི་ཡའི་ནུབ་མཐར་གླིང་ཆེན་ཡུ་རོབ་དང་འབྲེལ་མཚམས་ལ་ཡོད་པའི་རྒྱལ་ཁབ་ཏུར་ཁེ་ཡི་གཞུང་གི་གོ་རིམ་མཐོ་སར་ལྐོག་ཟ་རུལ་སུངས་ཀྱི་གནད་དོན་འོག་གཟའ་ལྷག་པའི་ཉིན་བཀའ་ཤག་གི་བློན་ཆེན་གསུམ་པ་གཅིག་གོ་གནས་ནས་དགོངས་པ་ཞུས་པ་དང་། རིང་པོར་མ་སོང་བར་སྲིད་བློན་ར་ཤིབ་ཏཱ་ཡིབ་ཨར་དུ་གན་གྱིས་དབུ་ཁྲིད་པའི་གཞུང་དེས་བློན་ཆེན་10བརྗེ་པོ་བརྒྱབ་ཡོད་པ་རེད། བློན་ཆེན་ཁག་ཅིག་གི་སྤུ་གུ་ལྐོག་ཟ་རུལ་སུངས་ཀྱི་རྒྱུ་འཛུགས་འོག་འཛིན་བཟུང་བྱུང་ཡོད་པ་རེད། དེ་ལྟར་ནས་ཏུར་ཁི་གི་གཞུང་ནང་དབང་ཆ་འཐབ་རྩོད་དྲག་པོ་བྱུང་བཞིན་ཡོད་པ་བསྟན་པ་དབྱེ་ཞིབ་པ་འགས་བརྗོད་པ་དང་། ཁ་ས་མི་མང་བརྒྱ་ཕྲག་གིས་ཏུར་ཁི་གི་ཁྲོམ་གཞུང་དེ་ཚོའི་ནང་ངོ་རྒོལ་རྔམ་སྟོན་ལ་ཐོན་ནས་ལས་ཐོག་སྲིད་བློན་ཨར་དུ་གན་གོ་དབང་ནས་ཐོན་དགོས་པའི་དགོས་འདུན་བཏོན་འདུག། དོ་དགོང་གི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཟིན་པ་ཡིན། བོད་དང་འཛམ་གླིང་གི་སྐབས་དོན་གནས་ཚུལ་ཞིབ་ཕྲ་རྣམས་ཉིན་ལྟར་བོད་ནང་གི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ཀྱི་དུས་ཚོད་ལ་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་རླུང་འཕྲིན་རྒྱང་སྲིང་ཞུས་ཡོད་པས་དེ་དོན་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། ང་ཚོའི་དྲ་རྒྱ་www.voatibetan.com་གི་ཐོག་ལ་འདི་གའི་རླུང་འཕྲིན་དང་བརྙན་འཕྲིན་དྲ་བརྙན་སོགས་ཀྱི་ལེ་ཚན་རྣམས་དུས་རྟག་ཏུ་གསན་གཟིགས་གནང་གི་ཡོད་པས་དེ་དོན་དགོངས་འཇགས་ཡོད་པ་ཞུ། ཡང་ང་ཚོའི་གྲོས་གླེང་འགོ་འཛུགས་མ་ཞུས་པའི་གོང་དེ་ལ་དྲ་རྒྱའི་ནང་དུ་བོད་དོན་དང་འབྲེལ་བའི་གནས་ཚུལ་གསར་པ་གང་ཡོད་པའི་ངོ་སྤྲོད་ཀྱི་ཆེད་ཀྱི་ལེ་ཚན་དྲ་སྣང་གི་བོད་གཟིགས་རོགས་གནང་། དྲ་སྣང་གི་བོད་ཀྱི་ལེ་ཚན་ལ་གཟིགས་མཁན་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། སྔོན་མ་ཡིན་ན་ད་བླ་མ་དང་དགེ་བཤེས་མཁན་པོ་ལ་སོགས་པ་གི་མཚན་དེ་གོན་ཡོད་དུས་སྐབས་ལ་ང་ཚོའི་སེམས་ནང་ལ་རང་བཞིན་གྱི་ད་ཆོས་དཔེ་དང་ཉམས་ལེན་ལ་མཁས་པ་ཡང་ན་དགོངས་པ་བཞེས་མཁན་ཞིག་གི་བསམ་བློའི་ནང་འཁོར་ཡོང་གི་ཡོད་རེད། ཡིན་ན་ཡང་ད་ལྟ་དྲ་རྒྱའི་བརྒྱུད་ལམ་ནས་ང་ཚོའི་བླ་མ་དང་མཁན་པོ་དགེ་བཤེས་ལ་སོགས་པས་ཀྱང་སྤྱི་ཚོགས་འཚོ་བ་དངོས་ནང་གི་མི་མང་ལ་དེང་རབས་དང་མཐུན་པ་གི་རོགས་ཕན་གྱི་ཕྱག་ལས་གནང་བཞིན་པ་ཡང་ཡང་དུ་མཐོང་རྒྱུ་ཡོད་གི། དཔེར་ན་མཁན་པོ་ཚུལ་ཁྲིམས་བློ་གྲོས་ནི་བོད་ཡུལ་གྱི་མི་མང་པོ་ཞིག་ལ་རྒྱུས་ལོན་ཆེན་པོ་ཡོད་མཁན་ཅིག་རེད་ལ། ད་ལྟ་མཁན་པོ་ཚུལ་ཁྲིམས་བློ་གྲོས་ལགས་ཀྱིས་དྲ་ལམ་དུ་བོད་ཀྱི་རོང་འབྲོག་མང་ཚོགས་ཀྱི་ཆེད་དུ་ཕྱག་ལས་ཁ་ཚ་དགོས་གཏུགས་ཀྱིས་གནང་བཞིན་པ་ཡང་ཡང་དུ་མཐོང་རྒྱུ་འདུག། མཁན་པོ་ཚུལ་ཁྲིམས་བློ་གྲོས་མཆོག་གིས་རང་ཉིད་ཀྱི་ཝེ་པོ་དྲ་ཚིགས་སྒང་དུ་གནས་ཚུལ་སྤེལ་བ་ལས་ཤེས་གསལ་ལྟར་ན། ཁོང་གིས་བོད་ཀྱི་རོང་འབྲོག་མང་ཚོགས་ས་ཁུལ་དུ་ཨེ་ཙི་ན་ཚ་སྔོན་འགོག་གི་ཕྱག་ལས་གནང་བཞིན་ཡོད་པ་དང་། ཁོང་གིས་བོད་ཀྱི་ན་གཞོན་ཚོ་ལ་ཨེ་ཙི་ན་ཚའི་ཐད་ཀྱི་གོ་རྟོགས་སྤེལ་ཏེ་ཟབ་སྦྱོང་འཛིན་གྲྭ་བཙུགས་པ་དང་། ཡང་བོད་ཀྱི་རོང་འབྲོག་མང་ཚོགས་ཚོ་ལ་ད་ལྟ་འཛམ་གླིང་གི་ནང་ཆེས་ཚབས་ཆེ་བའི་ཨེ་ཙི་ན་ཚ་སྔོན་འགོག་གིས་བོད་ཀྱི་གླུ་བ་གླུ་མ་རྣམས་མ་སྐུལ་དང་བླངས་ཀྱིས་མཉམ་ཞུགས་དགོང་ཚོགས་འཚོགས་ཏེ་ཞལ་འདེབས་དང་གླུ་སྐད་ཀྱིས་རོང་འབྲོག་མང་ཚོགས་ཀྱི་ཆེད་དུ་ཕྱག་ལས་ཁ་ཚ་དགོས་གཏུགས་གནང་བཞིན་པ་ཡང་མཐོང་རྒྱུ་ཡོད་གི། ད་སྐབས་བོད་ཕྱི་ནང་གཉིས་སུ་བོད་སྐད་ཡིག་སྦྱོང་ས་གི་ཁོར་ཡུག་ཡོད་མེད་ཀྱི་སྐད་ཆ་མང་པོ་ཅིག་ཡོང་གི་ཡོད་ལ། ཡང་ཁོར་ཡུག་མེད་པ་དང་གོ་སྐབས་མེད་པར་ཕ་སྐད་མི་ཤེས་པའི་བོད་མི་མང་པོ་ཅིག་འཚར་ལོངས་བྱུང་བཞིན་ཡོད། དེ་ཚོ་གི་ཁྲོད་དུ་བོད་ཀྱི་གླུ་མ་ཨ་ལན་ཟླ་བ་སྒྲོལ་མ་ཡང་ཚུད་ཡོད་པ་རེད། གླུ་མ་ཨ་ལན་ཟླ་བ་སྒྲོལ་མ་ནི་རྒྱ་ནག་དང་ཉི་ཧོང་གི་ནང་དུ་གླུ་གཞས་བཏང་ནས་སྐད་གྲགས་ཆེ་བའི་བོད་སྐད་མི་ཤེས་པ་གི་བོད་ཀྱི་གླུ་མ་ཅིག་ཡིན། ཉེ་བའི་ཆར་དྲ་ལམ་ཁག་ཏུ་གླུ་མ་ཨ་ལན་ཟླ་བ་སྒྲོལ་མ་ལགས་ཀྱིས་རང་གི་ཕ་སྐད་མི་ཤེས་པ་ལ་ནོངས་འགྱོད་དང་སེམས་སྡུག་གིས་མིག་ཆུ་བཏང་ཡོད་པའི་བརྙན་དང་འདྲ་པར་མང་པོ་ཅིག་མཐོང་རྒྱུ་ཡོད་གི། དེས་ན་ང་ཚོས་མཚམས་འདི་ནས་བརྙན་པར་ཐུང་ཐུང་ཅིག་ལ་མཉམ་དུ་ལྟ། 就是像我们这些在外面的藏族，就是 女孩子。 对，其实虽然虽然我们没有一口流利的藏语，我也不会写藏语，但是就是你骨子里面流淌出来的那种东西，其实我们在外面的这些，就是这些藏族同胞，其实我们也非常的热爱我们的家乡，我们也非常的想学好这门语言，但是我们真的身边没有这样的环境，所以我就想说，说藏语的就是同胞，大家一定要坚持，一定要继续发扬我们自己民族的这种东西，让更多的人知道藏族，知道我们的藏族文化。 གོང་གི་ཨ་ལན་ཟླ་བ་སྒྲོལ་མ་གི་གཏམ་དེ་རྣམས་རྒྱ་རིགས་མདོ་འཛིན་པ་དེས་བོད་མི་རིགས་ལ་ཁྱད་གསོད་ཀྱི་རྣམ་པའི་དྲི་བ་ཞིག་བཏང་བ་དེའི་ལན་དུ་བཤད་པ་ཅིག་རེད་ལ། ཕ་སྐད་མི་ཤེས་པ་དང་ཡང་ན་ཕ་སྐད་ཤེས་མཁན་ཚོས་རྒྱུན་མཐུད་ཀྱིས་བོད་སྐད་ཡིག་དར་སྤེལ་གཏོང་དགོས་ཞེས་པའི་ཨ་ལན་ཟླ་བ་སྒྲོལ་མའི་སྐད་ཆ་འདི་ལ་བོད་མི་ཚོའི་ཁྲོད་དུ་དྲ་ལམ་དུ་དཔྱད་བརྗོད་སྤེལ་མཁན་འདྲ་མིན་ཅིག་འདུག་ཝེ་པོ་དྲ་ཚིགས་ཀྱི་སྒང་དུ་བོད་མི་ཚོས་རྒྱ་ནག་དང་ཉི་ཧོང་གཙོས་པའི་ཨེ་ཤ་ཡའི་གླིང་དུ་སྐད་གྲགས་ཡོད་པའི་གླུ་མ་ཞིག་གིས་དེ་འདྲའི་གར་སྟེགས་ཆེན་པོ་ཞིག་ནས་བོད་སྐད་ཡིག་མི་ཤེས་པར་སེམས་གཏིང་ནས་གནོང་འགྱོད་དང་མིག་ཆུ་ཤོར་བ་ནི་བསྟོད་བསྔགས་དང་། དེ་དང་འབྲེལ་ནས་བོད་མི་ཚོའི་སེམས་རྒྱ་ཆེ་སུ་བཏང་ནས། དེ་ལྟ་བུའི་བོད་སྐད་ཡིག་མི་ཤེས་མཁན་གྱི་བོད་མི་ཚོ་བོད་རང་གི་སྤྱི་ཚོགས་ནང་དུ་ཚུར་ཁྲིད་ཡོང་དགོས་པར་དཔྱད་བརྗོད་སྤེལ་མཁན་འདུག་ལ། ཡང་བོད་མི་ཁ་ཤས་ཀྱིས་སྐད་ཡིག་གཞན་པའི་ནང་གི་ཁེ་ཕན་ཚང་མ་ཐོབ་རྗེས་ཚུར་འཁོར་ནས་ངས་བོད་ཡིག་མི་ཤེས། ང་ལ་ཁོར་ཡུག་མི་འདུག་ཁྱོད་ཚོས་བོད་ཡིག་མུ་མཐུད་ནས་སྦྱོངས་ཞེས་པའི་སྐད་ཆ་ནི་སྒེར་གཅོད་པ་ཡིན་པ་དང་། བོད་སྐད་ཡིག་སྦྱོང་མཁན་ནི་རོང་འབྲོག་མང་ཚོགས་ཀྱི་བྱིས་པ་ཙམ་ལས་མེད་ལ་སོགས་པ་གི་དཔྱད་བརྗོད་སྤེལ་མཁན་དང་བསམ་ཚུལ་མ་འདྲ་བ་མང་པོ་ཅིག་འདུག་དེ་ནས་ཡང་ཉེ་བའི་ཆར་དབྱིན་ཡིག་དྲ་ཚིགས་ཕྱི་འབྲེལ་སྲིད་ཇུས་གླེང་སྟེགས་ཞེས་པ་ལ་དྲ་ལམ་ཉམས་ཞིབ་པ་ཞིག་གིས་རྡ་རམ་ས་ལའི་བོད་མིའི་སྤྱི་ཚོགས་ཀྱི་དྲ་རྒྱའི་བརྒྱུད་ལམ་གྱི་གནད་དོན་གྱི་ཐད་ལ་དཔྱད་རྩོམ་ཅིག་བྲིས་འདུག་ལ། ཁོང་གི་རྩོམ་ཡིག་དེའི་ནང་དུ་རྡ་རམ་ས་ལའི་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ། མི་སྒེར་བ་བཅས་བོད་མིའི་སྤྱི་ཚོགས་ལ་ཁྱོན་ཡོངས་སུ་དྲ་ལམ་གསང་ཉུལ་བ་མང་ཤོས་དང་གཏོར་སྐྱོན་ཐེབས་ས་གི་གཡུལ་ས་ལྟ་བུ་ཅིག་ཡིན་པ་བྲིས་འདུག་རྡ་རམ་ས་ལར་བོད་མིའི་སྒྲིག་འཛུགས་ཀྱི་བོད་ཡིག་དང་རྒྱ་ཡིག་དབྱིན་ཇི་བཅས་གཞུང་འབྲེལ་གྱི་དྲ་ཚིགས་གཙོ་བོ་གསུམ་ཡོད་པ་དང་། དེ་བཞིན་དེ་གར་བཙན་བྱོལ་བོད་མིའི་གནད་ཡོད་མི་སྣ་ཕལ་ཆེ་ཤོས་འཛོམས་ས་ཅིག་རེད། རྣམ་རྒྱལ་ལེགས་བཤད་ལགས་ནི་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་གློག་ཀླད་སྡེ་ཚན་གྱི་འགན་འཛིན་ཡིན་པ་དང་། ཁོང་གིས་རྡ་རམ་ས་ལ་གི་བོད་མིའི་སྒྲིག་འཛུགས་ལ་དྲ་ལམ་གཏོར་རྒོལ་ག་འདྲ་ཐེབས་བཞིན་པའི་ཐད་ལ་འདི་འདྲ་ཅིག་ངོ་སྤྲོད་གནང་སོང་། ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ད་དྲང་བདེན་གྱི་གནས་ཚུལ་དེ་བོད་པའི་སྤྱི་ཚོགས་ནང་རེད། ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ནང་ལ་ཅིག་ག་ཚོད་མང་མང་ཞིག་སྤེལ་ཐུབ་ཐབས་ཤེས་བཏང་དུས། ད་འདི་གནས་ཚུལ་དེ་གང་མང་མང་སྤེལ་མ་ཐུབ་ཆེད་དུ་གདོང་ལེན་འདྲ་བོ་བྱེད་ཀྱི་ད་དྲ་རྒྱ་འདི་མི་མང་ཚོ་གི་ད་ལྟ་མ་ཚུགས་ཡ་བཟོ་ཡ། ཨ་ནི་ཡང་ལྟ་མཁན་ཚོ་གི་ཀམ་པུ་ཊར་ནང་ལ་ནད་འབུ་བླུག་ཡ་ད་ཐབས་ཤེས་མང་པོ་ཞིག་ད་ཨ་ནི་བར་དུ་བྱས་བསྡད་ཡོད་རེད། དེ་འདྲའི་དཀའ་ངལ་དེ་འདྲ་མང་པོ་ཞིག་འཕྲད་བསྡད་ཡོད་རེད། ད་དཔེ་ཆ་བཞག་ན་བཀའ་བློན་ཁྲི་པའི་གི་སྒེར་དྲུང་གི་གློག་འཕྲིན་ཅིག་ད་དེ་ནི་པ་ཨ་ད་ཨ་རི་ལ་ཐེངས་མ་དང་པོ་ཕེབས་ཡ་གི་ད་ཅིག་གི་མཛད་འཆར་དེ་ཚོ་ཚང་མ་གནས་ཚུལ་མར་ཕྱིར་བསྒྲགས་ཕྱིན་བཞག་ལབ་ཡ་ཅིག་སྐད་ཆ་བྱུང་དུས། ད་འདི་གཙོ་བོ་ཟིག་ང་ཚོ་རྗེས་ལ་ཞིབ་འཇུག་བྱེད་དུས་གནད་དོན་ཐུག་ས་འདི་བཀའ་བློན་ཁྲི་པའི་དེ་སྐབས་སུ་བཀའ་བློན་ཁྲི་པའི་ཞུ་བ་རང་ཚོ་འདི་སྒེར་དྲུང་གི་གློག་འཕྲིན་གྱི་ད་ཅིག་གསང་ཚིག་འདི་ཁོང་ཚོའི་གི་རྐུ་མ་བྱས་ཙང་ཕྱི་ལོགས་ནས་གཞན་པ་ཅིག་ནས་སྔོག་བྱས། ད་འདི་དཀའ་ངལ་འདི་ད་མང་པོ་འཕྲད་བསྡད་ཡོད་རེད། ད་གློག་འཕྲིན་གྱི་གསང་ཚིག་རྐུ་མ་བྱས་ཡ་ཡིན་ནའི་རེད། ཨ་ནི་ཅིག་ང་ཚོའི་གི་ད་ཅིག་ནེཊ་ཝོག་ནང་ལ་ད་གང་ཅིའི་གི་གཞུང་ལས་ཁུངས་ཡོད་ཅོག་ནེཊ་ཝོག་ནང་ལ་ད་དེ་འདྲའི་ཅིག་ཧ་ལམ་ད་ང་ཚོ་གློག་འཕྲིན་ཁ་བྱང་150་ད་ཅིག་ས་གནས་འགོ་འཛིན་དང་དོན་གཅོད་ཚང་བརྩིས་ན་200་ལྷག་ཅིག་ཡོད་རེད། འདི་ནང་ལོགས་ལ་ད་ཉི་མ་རྟག་པར་རེད་ད་ཕལ་ཆེར་གློག་འཕྲིན་རྫུན་མ་མཉམ་སྦྱར་ཡོད་ཅོག་དེ་འདྲའི་ཁོང་ཚོ་གློག་འཕྲིན་རེ་རེ་ལ་གཉིས་གསུམ་མེད་པ་ཧ་ལམ་ཡོད་མ་རེད། ཉུང་ཤོས་ལ། རྣམ་རྒྱལ་ལེགས་བཤད་ལགས་ཀྱིས་གསུངས་པ་ལྟར་དུ་བོད་མིའི་སྒྲིག་འཛུགས་ཀྱི་དྲ་ལམ་ལས་དོན་ཁོ་ན་ལ་གཏོར་བཅོམ་ཐེབས་པ་མ་ཡིན་པར། མི་སྒེར་བ་དང་ཚོགས་པ་ཁག་ལ་ཡང་དེ་ལྟར་དུ་གཏོར་བཅོམ་ཐེབས་བཞིན་ཡོད་པ་རེད། བློ་བཟང་རྒྱ་མཚོ་ལགས་ནི་བོད་དོན་ལས་འགུལ་བསྟི་གནས་ཁང་གི་དྲ་ལམ་བདེ་སྲུང་ཉམས་ཞིབ་པ་ཡིན་ལ། ཁོང་གིས་རྡ་རམ་ས་ལ་འདི་དྲ་ལམ་གཏོར་རྒོལ་ཐེབས་ས་གི་གཡུལ་ས་ལྟ་བུ་ལ་གྱུར་དོན་གྱི་རྒྱུ་མཚན་དང་། དེའི་ལས་འགན་སུ་ལ་ཡོད་མེད་སོགས་ཀྱི་ཐད་ལ་ངོ་སྤྲོད་འདི་འདྲ་ཅིག་གནང་སོང་། བཙན་བྱོལ་སྤྱི་ཚོགས་འདི་འདྲ་བོ་བྱས་ན་ད་བོད་དེང་སང་འདྲ་བོ་བྱས་ན་བོད་ནང་ལོགས་འབྲེལ་བ་བྱེད་མཁན་ཤུགས་ཆེན་པོ་དཔེ་ཡོད་དུས། ད་ང་ཚོ་ག་འདྲས་འབྲེལ་བ་བྱེད་ཀྱི་ཡོད་ན། ག་རེ་སྒང་ལ་སྐད་བཤད་ཡོད་ན། ད་འདི་ཚོ་ཚང་མ་གནས་ཚུལ་ཆུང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 ་ཚོ་ཅིག་ལེན་ཐབས་ཤེས་བཏང་ར། གནས་ཚུལ་ཆུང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 ་ནས་ད་ཅིག་བྱས་ན་གནས་ཚུལ་ཆེ་ཞིག་རག་ས་རེད་བསམ་ཡས་ཀྱི་ད་ཁོང་ཚོ་གི་རེ་བ་ཅིག་ད་འདི་རེད་བསམ་གྱི་འདུག་ར། གཉིས་པ་དེ་ནི་ང་ཚོ་གི་ད་ལྟ་བཙན་བྱོལ་ནང་ཡོད་པའི་གི་ཨ་ནི་བོད་མིའི་སྒྲིག་འཛུགས་ཡིན་ནའི་རེད། ད་ལྟ་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཅིག་ཡོད་ར། འདི་གི་ལས་ཀ་བྱེད་ཚུལ་བཀག་སྡོམ་བྱས་ཤིག་ད་དཔེར་ན་དུས་ཆེན་ཆེན་པོ་ཅིག་ཡིན་ན་དུས་ཆེན་འདི་སྐབས་ལ་དྲ་རྒྱ་ལས་ཀ་མ་བྱས་ན་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ང་ཚོ་བོད་དོན་གྱི་ད་ག་ལབ་དགོས་རེད། འཐབ་རྩོད་ཡིན་ནའི་རེད། འཐབ་རྩོད་ཀྱི་ད་ལས་འགུལ་ཅིག་སྤེལ་བའི་སྐབས་ལ་ཨ་ནི་ལས་འགུལ་དེ་ད་རྒྱལ་སྤྱིའི་ནང་ལ་འགྲོ་ཐུབ་ཀྱི་མ་རེད། ག་ལབ་ན་དྲ་རྒྱ་ལས་ཀ་མ་བྱས་དུས་དེང་སང་དྲ་རྒྱའི་བརྒྱུད་ནས་འགྲོ་དགོས་དུས་དྲ་རྒྱ་ལས་ཀ་མ་བྱས་དཀའ་ངལ་ཅིག་འཕྲད་དུས་ད་དེ་ཚོའི་གཏོར་བཅོམ་འདྲ་ཅིག་རེད་བསམ་གྱི་འདུག་ར། ད་དེ་གཙོ་བོ་དེ་རྒྱ་ནག་གཞུང་མ་གཞི་འགྲོ་ས་མེད་པ་ཅིག་ད་རེད་ར། མ་གཞི་ནས་དེང་སང་འདྲ་བྱས་ན་རྒྱ་ནག་གཞུང་རང་རེད་ལབ་དེ་དཔེ་ཁག་པོ་འདུག་ག་ འདྲའི་བོད་པ་ལབ་དེ་གི་ད་རྒྱ་མི་ལ་སྡུག་ཅག་ལབ་གི་འདུག་ཨ་ནི་འོ་འདི་གི་ཁོ་རང་ཚོས་རང་གི་ཡང་སྒེར་གྱི་རང་གི་བྱེད་མཁན་མང་པོ་ཞིག་འདུག་ར། ད་འདི་འདུག་རྒྱ་ནག་གཞུང་ལ་ཁེ་ཕན་ཡོང་ཡ་དེ་དེ་ཚོ་ཚང་མ་ནི་རྒྱ་ནག་གཞུང་རང་ལ་ཁེ་ཕན་ཡོང་གི་རེད་ར། ཡིན་ནའི་ཡང་ད་རྒྱ་མི་རྒྱ་ནག་གཞུང་རང་ནས་གཅིག་པོ་བྱེད་དགོས་རེད་ལབ་ཡ་ད་རེད་བསམ་གི་འདུག་དྲ་ལམ་ཉམས་ཞིབ་པ་ཚོས་བརྗོད་ན། དྲ་ལམ་གྱི་གཏོར་རྒོལ་དང་དེ་ཡི་ཉེན་ཚབས་སོགས་གཞུང་དང་མི་སྒེར། གཞུང་འབྲེལ་མ་ཡིན་པ་གི་ཚོགས་པ་སུ་ཡིན་ན་ཡང་གོ་རྟོགས་དགོས་པ་ལྟར་དུ་དྲ་ལམ་བདེ་སྲུང་གི་ཐད་ལ་དོ་སྣང་དང་ཡིད་གཟབ་བྱ་དགོས་ཀྱིན་ཡོད་པ་རེད། ད་ཡང་བརྙན་པར་ལ་ལྟ་བའི་དུས་ཚོད་དེ་སླེབས་སོང་། དེ་རིང་གི་ལེ་ཚན་གྱི་ནང་དུ་ཉི་མ་ཁ་ཤས་ཀྱི་སྔོན་ལ་བོད་མདོ་ཁམས་འབྲི་རུ་ས་ཆ་གི་མཐུན་སྒྲིལ་གྱི་ཨ་ལོང་ཞེས་པའི་གླུ་གཞས་འོད་སྡེར་འགྲེམས་སྤེལ་བྱས་རྗེས། རྒྱ་ནག་གཞུང་གིས་ཁ་བྲལ་བའི་ཉེས་མིང་གི་འོག་ནས་ལོ་ངོ་9་ལ་བཙོན་འཇུག་ཁྲིམས་ཐག་བཅད་པའི་གཞས་འདོན་མཁན་འཕྲིན་ལས་ཚེ་དཀར་ལགས་ཀྱི་གཞས་ཤིག་ལ་མཉམ་དུ་ཉན། འཕྲིན་ལས་ཚེ་དཀར་གྱི་གཞས་མང་པོ་ཞིག་དྲ་ལམ་ཁག་ཏུ་རག་ཁག་པོ་འདུག་ལ། རྒྱ་ནག་གི་ཡུ་ཁུའི་ནང་དུ་ཁོང་གི་གཞས་གཉིས་ལས་མི་འདུག་ད་ལྟ་རང་ང་ཚོས་བལྟས་པའི་གཞས་གཏོང་མཁན་ཁོང་ཡིན་ན། ད་ལྟ་རྒྱ་ནག་གཞུང་གིས་ལོ་ངོ་9་ཡི་བཙོན་འཇུག་ཁྲིམས་ཐག་བཅད་དེ་བཙོན་ཁང་དུ་བཅུག་ཚར་ཙམ་རེད། ཐེངས་འདིའི་བོད་མི་ཚོའི་དྲ་རྒྱའི་ནང་བོད་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་གི་དྲ་ནང་གི་བོད་ཀྱི་ལེ་ཚན་འདི་ནས་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་ནང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་པོ་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་པས། དྲ་ནང་གི་བོད་ཀྱི་སྤྱི་ཚོགས་ལ་གཟིགས་རྒྱུ་མ་བརྗེད་པ་གནང་རོགས། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ང་ཚོ་ལེ་ཚན་རྗེས་མ་གི་ནང་དུ་བསྐྱར་དུ་མཇལ་ཡོང་། སོ། ད་ང་ཚོ་ད་རིང་གི་གྲོས་གླེང་ལས་རིམ་དངོས་གཞི་དེ་འགོ་འཛུགས་ཞུ་གི་ཡིན། ད་རིང་གི་གྲོས་གླེང་དེའི་ནང་1988་ཀྱི་སྤྱི་ཟླ་12་པའི་ཚེས་30་ཐམ་པའི་ཉིན་མོ་ལྷ་སར་ཡོད་པའི་བོད་ལྗོངས་སློབ་གྲྭ་ཆེན་མོའི་སློབ་ཕྲུག་ཚོས་གཞི་རྒྱ་ཆེ་བའི་རྔམ་སྟོན་ཁྲོམ་སྐོར་ཞིག་བྱས་ཏེ། བོད་སྤྱི་ཡོངས་ལ་བོད་ཀྱི་སྐད་ཡིག་བེད་སྤྱོད་དགོས་པ་དང་། མང་ཚོགས་ཀྱི་ཁྲོམ་སྐོར་ལ་མཚོན་ཆས་དྲག་གནོན་བྱེད་མི་ཆོག་ཅེས་སོགས་སྐད་འབོད་ཀྱི་ལས་འགུལ་ཞིག་སྤེལ་ཡོད་པའི་སྐབས་དེའི་གནས་ཚུལ་གྱི་སྐོར་ལ་གྲོས་གླེང་ཞུ་ཡ་ཡིན། ད་རིང་གི་ང་ཚོའི་གྲོས་གླེང་ལས་རིམ་དེའི་ནང་88་ལོའི་བོད་ལྗོངས་སློབ་གྲྭ་ཆེན་མོའི་སློབ་ཕྲུག་གི་རྔམ་སྟོན་ཁྲོམ་སྐོར་དེའི་སྐོར་དྲན་ཐོ་ཞིག་བྲིས་གནང་མཁན་བསོད་ནམས་རྡོ་རྗེ་ལགས་དང་། ད་ནང་བཞིན་བཞུགས་སྒར་རྡ་རམ་ས་ལ་ནས་བོད་ལྗོངས་སློབ་གྲྭ་ཆེན་མོའི་སློབ་ཕྲུག་ཟུར་པ་གངས་ལྷ་མོ་ལགས་གཉིས་གདན་འདྲེན་ཞུས་ཏེ་གྲོས་གླེང་ཞུ་ཡ་ཡིན། དེ་རིང་གི་གྲོས་གླེང་ལས་རིམ་དེའི་ནང་ལ་ཡ་ཐོག་མར་ཡ་ད་བསོད་ནམས་རྡོ་རྗེ་ལགས་ལ་ཡ་ཁྱེད་རང་གིས་ད་ཉེ་ཆར་གང་མགྱོགས་སླེབས་འགྲོ་ཡོད་པའི་ད་སྤྱི་ཟླ་12་པའི་ཚེས་30་ཐམ་པ་དེ་ལོ་25་གོང་ལ་ཡ་བོད་ལྗོངས་སློབ་གྲྭ་ཆེན་མོའི་ནང་ལ་ཡ་སློབ་ཕྲུག་གི་ངོ་རྒོལ་བྱུང་བའི་གནས་ཚུལ་སྐོར་ལ་དྲན་ཐོ་བྲིས་གནང་བ་དེ་ཐུགས་རྗེ་གནང་ཞུ་གི་ཡིན། ག་རེ་ཟེར་ན་སྐབས་དེ་དུས་ད་གསར་འགྱུར་སོགས་བརྒྱུད་ལམ་ད་ལྟ་ནང་བཞིན་རྒྱས་པོ་མེད་པའི་རྐྱེན་གྱིས་གནས་ཚུལ་དེ་ཚོ་མི་ཚང་མས་ཤེས་རྟོགས་བྱུང་ཐུབ་མེད་པ་ཅིག་གསལ་པོ་ཐོག་ལ་དྲ་རྒྱའི་ནང་ད་ལྟ་སྐབས་དེ་དུས་གནས་ཚུལ་འཚོལ་བ་ཡིན་ན་ཧ་ལམ་ཐོན་གྱི་མི་འདུག་བྱས་ཙང་ཁྱེད་རང་གི་དྲན་ཐོ་དེས་སྐབས་དེའི་གནས་ཚུལ་དེ་ཚོ་ལ་ཡང་ངོ་སྤྲོད་གནང་ཡ་ཕན་ཐོགས་ཆེན་པོ་ཞིག་ཡོང་གི་རེད་བསམ་གི། དེ་ལ་དང་པོ་དེ་ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་བསོད་ནམས་རྡོ་རྗེ་ལགས། ད་ཐོག་མར་དེ་ལ་1988་ཀྱི་སྤྱི་ཟླ་12་པའི་ཚེས་30་ཐམ་པའི་ཉིན་དཀར་གྱི་བོད་ལྗོངས་སློབ་གྲྭ་ཆེན་མོའི་སློབ་ཕྲུག་གི་སྐད་འབོད་ཀྱི་ལས་འགུལ་དེ་སྤེལ་དགོས་ཡ་རྒྱུ་མཚན་གཙོ་བོ་དེ་ག་རེ་ཆགས་པ་ཡིན་ན་སྐབས་དེ་དུས། ལགས། བཀྲ་ཤིས་བདེ་ལེགས། ད་རྒྱུ་རྐྱེན་དེ་སྐབས་དེ་དུས་བོད་ནང་ད་མང་པོ་ཞེ་པོ་ཅིག་ཡོད་རེད། ད་ཆེ་བ་ར་ཅིག་བཤད་པ་ཡིན་ན་སྐབས་དེ་དུས་ད་མངོན་གསལ་དོད་པ་དེ་སྤྱི་ལོ་1987་ཟླ་བ་9་པའི་ཚེས་པ་27། 88་ཟླ་བ་3་པའི་ཚེས་པ་5། དེ་ནས་88་12་པའི་10་ལ་སོགས་པ་ད་དེ་ག་མངོན་གསལ་དོད་པོ་ད་ཅིག་བོད་ནང་གི་ཨ་ནི་ཞི་བའི་ཁྲོམ་སྐོར་ལ་ད་དྲག་གནོན་བྱས་པ་ད་མི་བསད་པ་ད་དེ་འདྲ་མང་པོ་ཅིག་སྤྱི་ཡོངས་ཀྱི་ད་མང་པོ་ཅིག་ཡོད་རེད། ད་སྤྱི་ཡོངས་ཀྱི་མང་པོ་ཞིག་དེ་རིང་དུས་ཚོད་ཐོག་ནས་ངས་རེ་རེ་བཟོས་ནས་མར་ཞུ་ཐུབ་ཀྱི་མ་རེད། ཚང་མས་མཁྱེན་གྱི་རེད། ད་སློབ་གྲྭ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་རྒྱུ་རྐྱེན་ཁ་ཤས་ཅིག་ཡོད་རེད། ད་ང་རང་གིས་དྲན་ཚོད་བྱས་པ་ཡིན་ན། སྐབས་དེའི་བོད་ལྗོངས་སློབ་གྲྭ་ཆེན་མོའི་ཁྲོམ་སྐོར་གྱི་གོང་ལ་པེ་ཅིན་གྱི་མི་རིགས་སློབ་གྲྭ་ཆེན་མོའི་ནང་ལ་ཡོད་པའི་བོད་པའི་སློབ་ཕྲུག་ཚོས་པེ་ཅིན་གྱི་གྲོང་ཁྱེར་ནང་ལ་ཨ་ནི་ཁྲོམ་སྐོར་ཅིག་བྱས་པ་ཅིག་ད་གསར་འགྱུར་ཁང་ནས་ག་ག་གོ་ཡ་ཡོད་མ་རེད། འདི་ལས་ ཨ་ནི་གཅིག་ནང་ཁུལ་ལ་ཕར་ཚུར་ད་སྐབས་དེ་དུས་ཡི་གེ་དང་དེ་འདྲ་བྱས་བྱས་དེ་འདྲ་ཅིག་ཨ་ནི་བོད་པའི་སློབ་ཕྲུག་གིས་ཁྲོམ་སྐོར་བྱས་པ་རེད་ཟེར་གོ་ཡ་ཡོད་རེད། དེའི་སྐོར་ལ་ཨ་ནི་འདྲ་མ་འདྲ་ཅིག་ང་ཚོ་སློབ་གྲྭའི་ནང་ལོགས་ལ་གླེང་སློང་ཅིག་བྱུང་གི་ཡོད་རེད། ཨ་ནི་པེ་ཅིང་སློབ་གྲྭ་ཆེན་མོའི་སློབ་ཕྲུག་གིས་ཨ་ནི་ཡི་གེ་འབྱོར་བ་ཨ་འདྲས་ཕར་ཚུར་དེ་འདྲ་བྱས་པ་དེ་འདྲས་ཅིག་ད་གང་ལྟར་བོད་པའི་སློབ་ཕྲུག་གིས་ཁྲོམ་སྐོར་བྱས་བཞག་ས་ཅིག་ཡོད་རེད། ཨ་ནི་དེ་མ་ཡིན་པའི་ད་ཅིག་ང་རང་ཚོ་སློབ་གྲྭ་རང་ནང་ཅིག་ཆ་བཞག་པ་ཡིན་ན། སྐབས་དེའི་91ལོ་ལ་ཨ་འདི་ད་གང་ལ་མོ་ཁོང་ཚོའི་འཛིན་གྲྭའི་ཨ་ནི་རྒན་བདག་བློ་བཟང་བསྟན་འཛིན་ལགས་འདུག་སེ་ད་འཛིན་བཟུང་བྱས་བྱས་ད་ག་རེ་ཨ་ནི་མི་བསད་པའི་ནག་ཉེས་འོག་ལ་ཨ་ནི་ཁྲིམས་ཆད་དེ་སྐབས་དེ་དུས་ཨ་ནི་སྲོག་ཐོག་གི་བྱས་ལོ་2ཕར་འགྱངས་འགྲོ་ཡག་གི་དེ་འདྲས་ཤིག་བཏང་བ་རེད། ད་འདི་ང་ཚོ་བོད་ལྗོངས་སློབ་གྲྭ་ཆེན་མོའི་སློབ་ཕྲུག་རེད། ལྷག་པར་དུ་བོད་ཡིག་ཚན་ཁག་གི་སློབ་མ་རེད། ཨ་ནི་དེ་མིན་པའི་ལྷ་ས་གྲོང་ཁྱེར་ནང་གི་མི་མང་མང་པོ་ཅིག་གིས་ད་ཏག་ཏག་ཁོར་འདོད་པ་ཅིག་ཁེངས་ཀྱི་ཡོད་མ་རེད། མ་ཁེངས་ཡ་དེ་ག་རེ་ཟེར་ན། ཁོ་རང་གིས་ད་མི་བསད་མེད་པ་ཅིག་མངོན་གསལ་དོད་པོ་ཞེ་པོ་ཅིག་རེད། ད་འདི་ངས་མདོར་བསྡུས་ཅིག་ཞུས་པ་ཡིན་ན། སྐབས་དེ་དུས་ཨ་ནི། 88ཟླ་བ་3པའི་ཚེས་པ་5ལ་ཁྲོམ་སྐོར་ད་ལྷ་ས་ཁུལ་ལ་དེ། སེ་ར་ཁུལ་ནས་ད་གཙོ་བོ་བྱས་པའི་དེ་བྱས་བྱས་ཁྲོམ་ག་རེ་ད་ཞི་བའི་ཁྲོམ་སྐོར་བྱས་ནས་ཨ་ནི་བོད་མི་དང་ད་ཉེས་ཆད་དྲག་ཐོག་ཕར་ཚུར་ཕན་ཚུན་དེ་བྱས་པའི་སྐབས་ལ། སྐབས་དེ་དུས་ཨ་ནི་ལྷ་ས་བར་སྐོར་བྱང་ངོས་ལ་ཡོད་པའི་ད་སྤོམ་མདའ་ཚང་ཟེར་གྱི་ཡོད་རེད། སྤོམ་མདའ་ཚང་གི་ད་ཐོག་ས་ཉིས་ཐོག་ཡིན་ན་སུམ་ཐོག་ཡིན་ན་དྲན་གྱི་མི་འདུག་སྐབས་དེའི་ནང་ལ་ཨ་ནི་བོད་པ་ཅིག་སྐབས་དེ་དུས་ཁྲོམ་སྐོར་ནང་ཞུགས་མཁན་མང་པོ་ཞིག་འཛུལ་ཐུབ་བྱས། ཨ་ནི་སྐབས་དེ་དུས་ཁང་པ་དེའི་ནང་ལ་ཨ་ནི་དྲག་ཆས་ཉེན་རྟོག་གཉིས་ཡོད་པ་ཅིག་དེ་བྱེད་དུས་དེའི་ནང་ནས་ཨ་ནི་ཡོན་ཧྲི་ཧྲེང་ཟེར་དེ། ད་སྐབས་དེ་དུས་བློ་བཟང་བསྟན་འཛིན་རེད། བོད་པ་སུ་ཡིན་ན་ཁོང་ཚོ་གྲི་རྒྱབ་ཅིག་ག་རེ་བྱས་ནས་བསད་པ་ཅིག་རྩ་བ་ཉིད་ནས་ཡོད་མ་རེད། ཁོ་རང་ཐོག་ཁའི་ཁ་ནས་མར་མཆོངས་བྱས་གྲོངས་པ་རེད། དེ་གྲོངས་ཡག་དེ་ད་བློ་བཟང་བསྟན་འཛིན་གྱིས་བསད་པ་རེད་ཟེར། དེ་ཉེས་པ་དེ་བཙུགས་པ་རེད། ཁོང་ཚོས་དེ་བསད་མེད་པ་དེ་མངོན་གསལ་དོད་པོ་ག་རེ་ཡོད་རེད་ཟེར་ན། སྐབས་དེ་དུས་བསད་ཡག་ཡིན་པ་ཡིན་ན་ཁོ་རང་ཡོན་ཧྲི་ཧྲེང་དང་མཉམ་དུ་ཡང་དྲག་ཆས་ཉེན་རྟོག་གཞན་དག་ཅིག་ཡོད་རེད། དེ་བོད་པ་ཚོས་ཉེས་རྡུང་བཏང་བྱས་ཨ་ནི་གཅིག་དེར་དེའི་ཉིན་གང་རང་ལ་ཨ་ནི་སྨན་ཁང་ལ་བསྐྱལ་བྱས་ཨ་ནི་གཅིག་ཤི་མིན་རུ་མེད་ཆགས་ཡོད་མ་རེད། ཨ་ནི་དེ་བ་མིག་དེ་ཚོ་སྐྲངས། དེ་བ་གཅིག་རྨ་རས་འདྲ་བྱས་བྱས་དེ་རྒྱ་ག་ནས་བརྙན་འཕྲིན་ནང་སྐད་ཆ་བཤད་ཐུབ་ཀྱི་ཡོད་རེད། གསར་འགོད་པས་བྱས་ཙང་ཀ་བོད་མི་གཅིག་ཡོན་ཧྲི་ཧྲེང་ཟེར་བསད་མེད་པ་གསལ་པོ་ཞེ་པོ་ཅིག་གལ་སྲིད་བསད་ཀྱི་ཡིན་ན་ཨ་ནི་རོགས་པ་དེ་ཡང་མཉམ་དུ་བསད་དགོས་ཡ་ཅིག་རེད། དེ་ལས་ཨ་བསད་མེད་པ་བྱས་བྱས་གང་ལྟར། དེའི་ཐོག་ནས་ཨ་ནེ་གཅིག་བློ་བཟང་བསྟན་འཛིན་ལ་ཁྲིམས་རྩོད་པ་མེད་པ་དང་ད་ཅིག་གང་ལྟར་འདུག་སེ་བྱས་ཅིག་ཉེས་པ་ཆེན་པོ་ཞེ་པོ་ཅིག་ཡོད་པ་རེད། ཡང་དེ་མ་ཡིན་པའི་ཅིག་ད་སློབ་གྲྭའི་ནང་ལོ་ལྟར་ལོ་གཞུག་ལ་ཨ་ནེ་འཛིན་གྲྭ་སོ་སོ་གཞས་ཀྱི་འགྲན་བསྡུར་ཅིག་ཡོད་རེད། སྐབས་དེའི་ཐོག་ལ་ད་ལྟ་91ལོ་ལ་ཐོན་མཁན་བོད་མའི་ཚན་ཁག་གི་གཞས་དེ་གཡང་གི་གངས་རི་དཀར་པོ་ཟེར་ཞིག་བཏང་བ་རེད། གཡང་གི་གངས་རི་དཀར་པོ་ཟེར་འདི་ཨ་ནི་ནང་བཏང་ནས་ཨ་ནི་ཁོང་ཚོའི་སྤྱི་ཡོངས་ཀྱི་ད་བརྒྱ་ཆ་རྒྱབ་དུས་ཙམ་པ་ཁོང་ཚོའི་གཞས་བཏང་ཡག་མཉམ་ག་རེ་མཉམ་རུབ་བྱས་ཏེ་ཡག་པོ་ཞེ་པོ་བྱས་བྱས་ད་སྐབས་དེ་དུས་སྤྱི་ཡོངས་ཀྱི་ཨ་ནི་ཨང་ཀི་དང་པོ་ལེན་ཡག་གི་ཐག་ཆོད་པ་དང་ག་རེ་ཨང་ཀི་རྒྱབ་མཁན་གྱི་ཐག་ཆོད་པ་དང་འདི་འདྲ་བྱས་པ་རེད། འདི་ལས་ཡིན་པ་ཡིན་ན་གཞས་དེ་ན་ཨ་ནི་ནང་པའི་བླ་མ་དཀོན་མཆོག་མི་ཡུལ་ཕྱོགས་ལ་གཟིགས་དང་དེ་འདྲ་ཞིག་དང་ཨ་ནི་སློབ་ཕྲུག་ཚང་མས་སྐབས་དེ་དུས་སྡིངས་ཆའི་སྒང་ནས་ཨ་ནི་མགོ་བོའི་ཞྭ་མོ་དེ་མར་ཕུད་གུས་འདུད་ཞུས། དེ་འདྲ་བྱེད་དུས་ཙམ་པ་ད་དེ་ཡང་ཅིག་དེ་འགྲེལ་བཤད་འདྲ་མ་འདྲ་བརྒྱབ་བྱས་གང་ལྟར་དེ་འགྲིག་གི་མི་འདུག་ལབ་བྱས་དངོས་གནས་ཅིག་དེ་བྱས་བྱས་གང་ལྟར་བྱ་དགའ་དེ་ཡང་ཕར་མེད་པ་བཟོས། དེ་འདྲས་ཅིག་གི་ད་གནད་དོན་མང་པོ་བྱུང་བ་རེད། ད་དེ་མིན་པའི་སྐབས་དེ་དུས་ད་ལྷ་སའི་ནང་ལ་གོང་ལ་ཞུས་པའི་87ནས་བྱས་འདུག་སེ་བྱས་བྱས་ཨ་ནི་ཁྲོམ་སྐོར་ཆེ་དང་ཆུང་བ་མང་པོ་ཡོང་དུས་ཙམ་ཨ་ནི་ཅིག་ཚང་མ་དྲག་གནོན་བྱས་ཙང་ནས་ལྷ་སའི་མི་མང་གིས་བོད་ལྗོངས་སློབ་གྲྭ་ཆེན་མོའི་བོད་ཡིག་ཚན་ཁག་དང་ད་སློབ་གྲྭ་རང་གི་རེ་བ་ཞེ་པོ་སྐྱེ་དགོས་རེད། བོད་ལྗོངས་སློབ་གྲྭ་ཆེན་མོའི་སློབ་ཕྲུག་གིས་ད་ཐོན་སོང་ན་ང་ཚོ་ཤོར་རྐྱང་ཡིན་རེ་བ་ཅིག་སྤྱི་ཚོགས་སྒང་རྒྱག་དགོས་རེད། དེ་གས་ད་རྐྱེན་ཆེ་ཆེ་རེད་ཅིག་ང་རང་གི་དྲན་ཚོད་རེད། ད་རྐྱེན་ཆུང་བ་ཅིག་ག་རེ་བྱུང་བ་རེད་ཟེར་ན། ཨ་ནི་ང་ཚོ་ད་ང་རང་དེ་དུས་སློབ་ཕྲུག་གསར་པ་རེད། ད་ང་ཚོ་བོད་ཡིག་ཚན་ཁག་གི་བུ་དེ་གས་ཚང་མ་ཁང་པ་གཅིག་ནང་ཉལ་ཁང་ཐོག་བརྩེགས་གཅིག་ནང་ང་ཚོ་བུ་དེ་གས་ཡོད་རེད། དེའི་ནང་ལོགས་ལ་ཨ་ནི་རྒྱ་མིའི་སློབ་ཕྲུག་ཡོད་རེད། ཞིབ་རྗེས་ལ་སློབ་གྲྭ་ནས་ཨ་ནི་ཉལ་ཁང་དེ་ནང་ག་རེ་སློབ་གྲྭའི་ས་ཆ་གཞན་དག་ཅིག་ལ་ཉལ་ཁང་གསར་པ་ཞིག་བརྒྱབ་བྱས་ཉལ་ཁང་གསར་པ་དེ་ནང་ཨ་ནི་རྒྱ་མིའི་སློབ་ཕྲུག་དེ་གས་ལ་ཕར་བགོ་བཤའ་བརྒྱབ། བགོ་བཤའ་བརྒྱབ་ནས་ཨ་ནི་ཁོ་ཚོ་ཉི་མ་གཅིག་གཉིས་ནང་ཕར་སྤོས་ཚར་བའི་ད་ང་ཚོའི་དེ་ཐོག་བརྩེགས་དེ་ནང་ནས་རྒྱ་མི་དེ་སྤོས་ཚར་བའི་ཉིན་མོ་དང་པོ་དེ་ཨ་སྐབས་དེ་དུས་ཡང་སློབ་གྲྭ་ནས་དེ་ཟླ་བ་རེ་རེ་གློག་བརྙན་ཞིག་འཐེན་གྱི་ཡོད་རེད། གློག་བརྙན་དེ་ད་སློབ་གྲྭ་མང་ཆེ་ལྟ་ག་འགྲོ་གི་རེད། གློག་བརྙན་དེ་གྲོལ་བྱས་ང་ཚོ་སོ་སོ་སོའི་ཉལ་ཁང་ལ་ལོག་འགྲོ་དུས་ཙམ་པ་ད་ཉལ་ཁང་གཞན་དག་ཚང་མ་གློག་ཁྲ་ཐིང་སྤར་བསྡད་ཡོད་རེད། ང་ཚོ་བོད་ཡིག་ཚན་ཁག་གི་ད་ལྷག་པའི་བོད་པ་དེ་གི་ཉལ་ཁང་དེ་ནག་ཐིང་མི་ཤེས་གློག་ད་གང་ལྟར་གློག་སྐྱོན་ཤོར་བ་ཡིན་ན་འདྲ་ཆེད་མངགས་བཅད་པ་ཡིན་ན་འདྲ་འདི་ང་ཚོས་ཤེས་ཀྱི་མེད། ཡིན་པ་ཡིན་ན་གང་ལྟར་ ད་མར་ནང་ནས་སྤུ་བཏོན་པ་ནང་བཞིན་ཞིག་ང་ཚོ་ནག་ཁུང་ནང་མི་ཞིག་ཡོད་མ་རེད། ད་དེ་བྱེད་དུས་ཙམ་པ་ཨ་ནི་སེམས་སྐྱོ་པོ་རེད་བྱུང་། ཨ་ནི་ང་ཚོ་སློབ་ཕྲུག་ཁག་ཅིག་ཉལ་ཁང་ནང་ནས་མར་ཐོན་བྱས་གློག་མི་འདུག་ཟེར་བྱས་ཨ་ནི་ཕྱི་ལོགས་ལ་ནག་ཁུང་ནང་ནས་ད་དུས་རྒྱུན་དུ་ནས་ད་ལྷ་ས་ནང་རེ་རེ་ཅིག་སྐད་ཅིག་རྒྱག་ཡ་ད་འདྲ་ཚང་མ་ད་གཟབ་གཟབ་ཞེ་པོ་བྱེད་དགོས་ཡ་རེད་བ་ལ། སྐབས་དེ་དུས་མཚན་ནག་གུང་ད་སློབ་ཕྲུག་གི་སྐད་འདྲ་མ་འདྲ་རྒྱབ་དུས་བྱས་ང་ཚོ་དེ་མི་འདུག་ཟེར་ཨ་ནི་གཞུག་གུ་བོད་ཡིག་ཚན་ཁག་གི་དེ་འདྲའི་སློབ་ཕྲུག་དེ་གའི་ཐོག་ལ་ཨ་ནི་བོད་མའི་ཚན་ཁག་གི་བོད་པ་དང་བུ་དང་བུ་མོ་ཚོ་ཨ་ནི་བོད་ཡིག་ཚན་ཁག་གི་བུ་མོ་ཚོ་ང་ཚོའི་ཕྱོགས་ངོས་ལ་སླེབས་བྱས་དེ་དགོང་དག་དེ་སློབ་གྲྭའི་ནང་ད་མི་100་200་ཙམ་འཛོམས་མེད་འགྲོ་མཚན་ནག་གུང་འདུག་བྱས་བྱས་སྐད་འགོག་ཞེ་པོ་བྱས་བྱས་ཨ་ནི་གང་ལྟར་འདུག་བྱས་བྱས་ང་ཚོ་རྡོག་རྩ་ཞེ་པོ་བྱས་བྱས་གང་ལྟར་ཨོ་ད་ང་ཚོ་སློབ་དེ་སྔོན་ལ་གདེང་ཚོད་དང་འདི་འདྲ་ག་གེ་ཡོད་མ་རེད། ད་དེ་དུས་རྐྱེན་ཆུང་ཆུང་དེ་འདྲ་ཞིག་གིས་ཨོ་སློབ་ཕྲུག་དེ་གའི་རྡོག་རྩ་སྒྲིལ་པོ་ཞེ་པོ་དེ་འདྲ་བྱུང་བ་རེད་རྐྱེན་གཅིག་ལགས་སོ། ཐུགས་རྗེ་གནང་། ཨ་ནི་ཁང་ལམ་ལགས། ད་ཁང་ལམ་ལགས་ཡིན་པ་ཡིན་ན་སྐབས་དེ་དུས་ད་བོད་ལྗོངས་སློབ་གྲྭ་ཆེན་མོའི་སློབ་ཕྲུག་གི་ངོས་ནས་ཕ་གིར་ཡོད་པ་ཅིག་རེད། 88ཀྱི་སྤྱི་ཟླ་12པའི་ཚེས་30ཐམ་པའི་ཉིན་དཀར་གྱི་གནས་ཚུལ་སྐོར་ལ་ཁྱེད་རང་གིས་ག་རེ་ག་རེ་དྲན་གནང་འདུག་དེ་པ་སངས་དབྱངས་སྐྱིད་ལགས་དེ་ག་རེ་ཟེར་ད་བོད་ལྗོངས་སློབ་གྲྭ་ཆེན་མོ་གི་འོས་ལངས་དེ་གི་ཨ་ནི་རྒྱུ་མཚན་ལ་བཤད་པ་ཡིན་ན་ཚང་མས་གི་མཁྱེན་གསལ་རེད། 87ནས་ཨ་ནི་88་89ལོ་གསུམ་བསྟུད་མར་ནང་ལོགས་ལ་ཨ་ནི་རྒྱ་ནག་གཞུང་གིས་ཨ་ནི་ད་བོད་མི་གི་ཞི་བའི་འོས་ལངས་ལ་ཨ་ནི་ཁོ་རང་ཚོ་གིས་ཨ་ནི་དྲག་གནོན་དང་དེ་འདྲ་བྱས་གོ་རིམ་དེ་ཚོ་བརྒྱུད་ནས་ཨ་ནི་ཅིག་དེ་རྒྱུ་རྐྱེན་དེ་གཙོ་བོ་རེད་བསམ་གྱི་ཡོད་ར། ཨ་ནི་ད་ལྟའི་བསོད་རྡོར་ལགས་གསུངས་པ་ནང་བཞིན་བྱས་ནས་གང་ཡིན་ཟེར་ན་ད་ལྟ་དེ་མི་རིགས་སློབ་གྲྭ་དང་དེ་མིན་པའི་གི་ད་དུང་ཡང་ཨ་ནི་རྒྱ་ནག་གི་པེ་ཅིང་སློབ་གྲྭ་ཆེན་མོ་གི་ཡང་ཨ་ནི་རྒྱ་ནག་རྒྱལ་ཡོངས་ལ་གང་ས་ལ་ཨ་ནི་ད་ལྟ་དེ་འོས་ལངས་ཀྱི་དམངས་གཙོ་དང་རང་དབང་གི་ཨ་ནི་འོས་ལངས་དེ་འདྲ་ལ་ཨ་ནི་ཁོང་ཚོས་དེ་རྒྱལ་ཡོངས་ཀྱི་ཨ་ནི་སློབ་གྲྭ་ཆེན་མོ་ཚོ་ཁོང་ཚོ་ལ་རྒྱབ་སྐྱོར་བྱེད་རོགས་ཞེས་ཟེར་ལབ་ནས་དེ་འདྲ་གི་ཨ་ནི་རེ་སྐུལ་ཡི་གེ་འབྱོར་རེད་ཟེར་ནས་ངས་དེ་འདྲ་ཅིག་གོ་ཐོས་བྱུང་ར། ཡིན་ན་ལས་དེ་འོས་ལངས་ཡར་ལངས་དགོས་ཡག་གི་རྒྱུ་རྐྱེན་གཙོ་བོ་དེ་ཨ་ནི་ད་ལྟ་དེ་བསོད་རྡོར་ལགས་གསུངས་པ་ནང་བཞིན་བྱས་ནས། འོས་ལངས་དེའི་ནང་ལོགས་ལ་དཔེ་བཞག་ན་ད་ལྟའི་ང་ཚོའི་གི་ནི་རྡ་ས་ལ་ཡོད་པའི་གི་9་13ཟེར་དེ་འོས་ལངས་ཆེ་པོ་གསུམ་གི་ནི་དེ་རེད་མིང་རེད་ཟེར་ར། དགུ་པའི་27དང་10པའི་ཚེས་1 3པའི་ཚེས་5ཟེར། འོ་དེ་འདྲ་བྱས་ནས་ད་གང་ལྟར་ན་འབྱུང་རྩ་གཙོ་བོ་དེ་ནི་བོད་ཀྱི་རྒྱལ་ས་ལྷ་ས་ལ་ད་ཅིག་རྒྱ་ནག་གཞུང་གིས་བོད་མི་གི་ཞི་བའི་འོས་ལངས་ལ་དྲག་གནོན་ཚད་ཀྱིས་བརྒལ་བ་བྱས། དེ་མ་ཚད་ཨ་ནི་རྒྱ་ནག་གི་དབུས་གཞུང་གི་དཔོན་པོ་ཨ་ནི་དེ་དུས་སྐབས་ཡིན་པའི་ན་ཡང་ལི་ཕུང་གིས་ཨ་ནི་དོ་དམ་དམ་དྲག་གི་དེ་འདྲ་གི་ཚད་མཐོ་པོ་བཟོས། མི་སེར་ཁྲག་སྦྱོར་མང་པོ་ཅིག་བཟོས། ཨ་ནི་འཛིན་བཟུང་མང་པོ་བྱས། བཙོན་བཟུང་མང་པོ་ཅིག་བཙོན་འཇུག་མང་པོ་ཅིག་བྱས་ནས་དེ་འདྲ་གི་ཨ་ནི་གི་རྒྱུ་རྐྱེན་དང་ཨ་ནི་ག་རེ་ཟེར་ད་བོད་ལྗོངས་སློབ་གྲྭ་ཆེན་མོ་ཡར་ལངས་པའི་གི་སློབ་གྲྭ་ཆེན་མོ་ཡིན་པའི་ངོས་ནས་ཤེས་ཡོན་གྱི་སྡེ་ཚོགས་ཡིན་པའི་ངོས་ནས་ཁོང་ཚོའི་གི་སེམས་ཁམས་དེ་ལ་ཡང་ཨ་ནི་ཤུགས་ཆེ་པོ་གི་ཨ་ནི་སྐུལ་སློང་ཐེབས་ཡོད་རེད་བསམ་གྱི་འདུག་ལགས། ལགས་སོ། ཨ་ནི་བསོད་ནམས་རྡོ་རྗེ་ལགས། ད་སྐབས་དེ་དུས་སློབ་ཕྲུག་གི་ཁྲོམ་སྐོར་འདིའི་ནང་ལ་མཉམ་ཞུགས་བྱེད་མཁན་ག་ཚོད་ཙམ་ཡོད་མེད་དང་། ལྷག་པར་དུ་བོད་ལྗོངས་སློབ་གྲྭ་ཆེན་མོའི་ནང་ལ་ཡ་ད་བོད་པ་མང་ཆེ་ཤོས་ཀྱི་ཚན་ཁག་འདི་བོད་ཡིག་ཚན་ཁག་དང་བོད་སྨན་ཚན་ཁག་འདི་ཆགས་འགྲོ་གི་ཡོད་རེད། ཚན་ཁག་དེ་གཉིས་གཉིས་ཀྱི་སློབ་ཕྲུག་གཙོ་བོ་བྱས་པའི་མཉམ་ཞུགས་གནང་མཁན་གྲངས་འབོར་དང་ཨ་ནི་ཚང་མ་བོད་པ་རེད་པས། ད་རེས་ཁྲོམ་སྐོར་དེ་བྱེད་མཁན་གཙོ་བོ་དེ་བོད་ཡིག་ཚན་ཁག་དང་བོད་སྨན་ཚན་ཁག་གི་སློབ་ཕྲུག་ཡོངས་སུ་ཡོད་རེད། ད་དེའི་ནང་ནས་ཨ་ནི་བོད་ཡིག་དང་བོད་སྨན་བསྡོམས་པས་འཛིན་གྲྭ་9ཙམ་ཞིག་འདུག་དེའི་ནང་ནས་ཚན་ཁག་གཞན་དག་ནང་ལ་ད་བོད་ཡིག་དང་བོད་སྨན་དེ་བོད་པ་མི་ཤེས། ག་རེ་ཟེར་ན་ཨ་ནི་རྒྱ་རིགས་སློབ་ཕྲུག་གཅིག་ཟེར་ཏེ་ཞུ་ཡག་གི་འདི་ཡོད་མ་རེད། ག་རེ་ཟེར་ན་ཁོང་ཚོ་བོད་ཡིག་ཤེས་ཀྱི་ཡོད་མ་རེད་བ། དེ་མ་ཤེས་ཚན་ཁག་གཞན་དག་ད་ལྔ་དྲུག་ཡོད་རེད། འདི་མང་ཆེ་ད་རྒྱ་མི་མི་ཤེས་བོད་པ་ཉུང་བ་རེད། དེའི་ནང་ནས་ད་ང་ཚོ་ཁྲོམ་སྐོར་འདི་ནང་ཞུགས་མཁན་སྐྱེ་དངོས་ཚན་པ་ནང་ནས་བོད་པ་གཉིས་གཅིག་དང་། རྒྱ་ཡིག་ཚན་ཁག་ནང་ལ་ཨ་ནི་དབྱིན་ཇིའི་སྡེ་ཚན་ནང་ནས་བོད་པ་གཅིག་དང་། སྒྱུ་རྩལ་ཚན་ཁག་ནང་ནས་བོད་པ་གཅིག་ད་ཚན་ཁག་གཞན་དག་གསུམ་ནང་ནས་བོད་པ་བཞི་ཙམ་མི་ཤེས། གཞན་ཚང་མ་བོད་ཡིག་དང་བོད་སྨན་རེད། ཨ་ནི་སྐབས་དེ་དུས་ང་ཚོས་ཁྲོམ་སྐོར་ཚར་ནས་སློབ་གྲྭའི་ནང་སླེབས་ནས་འཛིན་གྲྭ་སོ་སོ་སོའི་སློབ་ཕྲུག་གྲངས་ཀ་བརྒྱབ་དུས་ཙམ་པ་90ཐམ་པ་ལོ་ཐོན་མཁན་གྱི་འཛིན་གྲྭའི་ནང་ནས་བུ་མོ་གཅིག་སྨན་ཁང་ལ་ལས་པའི་མི་ཤེས་ཚང་མ་འབྱོར་ཤག་དེ་བྱེད་དུས་ཙམ་པ་ང་ཚོ་འཛིན་གྲྭ་དེ་སློབ་ཕྲུག་30ཡོད་རེད། ད་30དེ་སྐབས་དེ་དུས་ཀྱི་སློབ་ཕྲུག་ཉུང་ཤོས་གྲངས་རེད། འདུག་སེ་བྱེད་དུས་ཙམ་པ་ད་རོབ་རྩིས་བརྒྱབ་དུས་ཕལ་ཆེར་500གཡས་གཡོན་ཙམ་ཅིག་སྐབས་དེའི་ཁྲོམ་སྐོར་ནང་ཡོད་རེད་ལ། ལགས་སོ། ག་ལམ་ལ་རྣམ་པ་ཚོ་གི་ངོ་རྒོལ་དེའི་སྐབས་སུ་ད་སློབ་ཕྲུག་གི་གྲངས་འབོར་སོགས་ད་ལྟ་ཁོ་རང་ངོ་སྤྲོད་གནང་སོང་། དེའི་ཉིན་དཀར་གྱི་སློབ་ཕྲུག་ཚོས་སློབ་གྲྭའི་སྒོ་རའི་ནང་ལོགས་གཅིག་པོ་ངོ་རྒོལ་བྱས་པ་རེད། ཡང་མིན་ན་ད་ལྷ་ས་གྲོང་ཁྱེར་རང་དཀྱིལ་ལ་མར་ཐོན་བྱས་དེའི་སྐབས་ཀྱི་ངོ་རྒོལ་བྱེད་སྟངས་སྐོར་ངོ་སྤྲོད་ཞིག་གནང་དང་། ལགས་སོ། དེ་པ་སངས་སྐྱིད་ལགས་དེ་ག་རེ་ཟེར་ངོ་རྒོལ་གྱི་གོ་རིམ་འདྲ་དེ་ག་རེ་རེད་ཟེར་ན། ད་ལྟ་དེ་ནི་དང་པོ་ག་རེ་རེད་ཟེར་ན་གསང་བའི་གི་ཐོག་ནས་རེད། ཨ་ནི་རྗེས་ལ་ག་རེ་རེད་ཟེར་ན་རྒྱ་ནག་དེ་རང་སྐྱོང་ལྗོངས་ཀྱི་ཨ་ནི་གསར་ལམ་ཁག་ནང་ལ་ག་རེ་བཤད་ཡོད་ཟེར་ན། དེ་ཨ་ནི་ཁོང་ཚོས་ཀྱི་བོད་ལྗོངས་སློབ་གྲྭ་ཆེན་མོ་གི་འོས་ལངས་བྱས་པའི་དེ་ལ་ཨ་ནི་གྲོང་ཁྱེར་སྲིད་གཞུང་གི་ངོས་ལེན་ཡོད་རེད། ཡིན་ན་ལས་ཁོང་ཚོའི་ས་ཚིགས་ནོར་རེད་ཟེར་དེ་ཨ་ནི་རྦད་དེ་ཨ་ནི་ནོར་འཁྲུལ་རེད། དེ་འདྲ་ཡིན་མ་རེད། གང་ཡིན་ཟེར་ན་འོས་ལངས་བྱས་པའི་གི་གོ་རིམ་ནང་ལོགས་ལ་ཚང་མས་གི་ཨ་ནི་གསང་བའི་གི་ཐོག་ནས་གོ་སྒྲིག་བྱེད་རྒྱུ་རེད་མ་གཏོགས། ཨ་ནི་སྲིད་གཞུང་གི་རྒྱབ་སྐྱོར་ཡོད་པ་ཡིན་ན་ཁོང་ཚོས་གི་ཨ་ནི་ཕྱི་གསལ་ནང་གསལ་གི་ཨ་ནི་གྲ་སྒྲིག་དང་དེ་འདྲ་བྱེད་དགོས་ཀྱི་རེད་པ་ལ། དེ་འདྲ་བྱུང་ཡོད་མ་རེད། ད་གོ་རིམ་དེ་ག་འདྲ་རེད་ཟེར་ན། ཨ་ནི་ཚང་མས་གི་དེ་ཉིན་མོ་དེ་ནི་དུས་ཚོད་དེ་ལ་88ལོ་གི་ཟླ་12ཀྱི་ཚེས་32ཀྱི་གཟའ་པ་སངས་ཉིན་མོ་ལ་ཨ་ནི་ཁོ་རང་དེ་སློབ་མ་ནང་ལོགས་ལ་ཨ་ནི་འགན་གཙོ་དེ་ཚོ་གི་གྲ་སྒྲིག་ཨང་གསར་བྱས། འོག་ལ་འཕྲེད་དར་དང་ལ་སོགས་པ་འཕྲེད་དར་དེ་ཚོ་ཨ་ནི་ཁ་ཤས་ཀྱི་རས་དང་ཨ་ནི་སོ་སོ་ཕུ་གེ་གི་ཤུབས་དང་ཨ་ནི་གི་རས་དང་ལ་སོགས་པ་དེ་འདྲ་ལ་ཨ་ནི་བྲིས་ཡ་འཇོག་དེ་འདྲ་རེད་ཤག་ར། རྗེས་ལ་ང་ཚོས་དངོས་སུ་མཐོང་ཡོང་དུས་ཨ་ནི་དེ་འདྲ་བྱས་ནས་ཨ་ནི་ད་ལྟ་གི་ས་ཚིགས་འདྲ་སོང་ར་དེ་ཡིན་པའི་ནང་ནས་ཨ་ནི་བོད་ལྗོངས་སློབ་གྲྭ་ཆེན་མོ་ད་ལྟ་ཨ་ནི་ལྷ་སའི་གི་ཨ་ནི་སྐོར་ཟམ་པ་འཁྲིས་ལ་གནས་ཡོད་རེད། དེ་ནས་ནི་འགོ་བཙུགས་གཙང་པོའི་ཨ་ནི་ལྷ་སའི་གཙང་པོའི་གཡོན་འགྲམ་ནས་འགོ་བཙུགས་ནས་ཨ་ནི་གྲོང་ཁྱེར་སྲིད་གཞུང་གི་སྒོ་འགྲམ་ནས་བྱས་ནས་ཨ་ནི་རྩེ་ཞུས་ནས་བྱས་ནས་ཨ་ནི་དེ་ནས་རིམ་བཞིན་ག་རེ་རེད་ཟེར་ན་ད་ལྟའི་གི་བར་སྐོར་ནང་ལ་མར་བརྒྱུད་ནས་བར་སྐོར་ནས་ཨ་ནི་ལས་དེ་ཚང་མ་ད་ཕྱི་ཡི་ཆ་བཤད་ཡིན་ན་གོ་རིམ་འགྲོ་སྟངས་དེ་སློབ་གྲྭ་ཚང་མ་ལོ་བུ་ཚོ་གི་ད་ལྟ་ལག་པ་ཟིན་ནས་ཨ་ནི་གོ་རིམ་དེ་ཚོ་ཡག་པོ་ཡོད་པ། སྐད་འབོད་ཀྱི་ཨ་ནི་སྒྲ་དེ་ཚོ་ཚང་མ་ལོ་ཨ་ནི་གསལ་པོ་ཡོད་པ་ལ་གཏན་འབེབས་ཡོད་པ་དེ་འདྲ་བྱས་ནས་ཨ་ནི་སོང་རེད། ཨ་ནི་འགྲོ་དུས་ཙམ་པ་ལ་ད་ལྟ་གི་ང་རང་གི་དྲན་པ་དེ་ག་རེ་དྲན་དགོས་ཟེར་ན། ཨ་ནི་བར་སྐོར་དང་ཁྲོམ་གཟིགས་ཁང་གི་ཨ་ནི་འཁྲིས་དེ་ལ་སླེབས་དུས་ཙམ་པ་ལ་ཨ་ནི་མང་པོ་ཅིག་གིས་ཨ་ནི་བོད་ལྗོངས་སློབ་གྲྭ་ཆེན་མོ་སྤུ་གུ་སླེབས་ཤག་ད་འོས་ལངས་རེད་ཤག་ད་ང་ཚོ་ཞུགས་དགོས་ཟེར་མཉམ་དུ་ཡོང་དུས་ཨ་ནི་མི་འདྲ་བ་ཅིག་ག་རེ་འདུག་ཟེར་ན། སྔས་མ་ང་ཚོའི་གི་སྐད་འབོད་ནང་ལ་མེད་པའི་གི་བོད་རང་བཙན་ཡིན། རྒྱལ་བ་རིན་པོ་ཆེ་ཁྲི་ལོ་བརྟན་པ་ཤོག་རྒྱ་མི་ཕྱིར་རྒྱུགས་ཤིག་ཟེར་ལ་སོགས་པ་དེ་འདྲ་གི་སྒྲ་དེ་ཚོ་དང་། ཨ་ནི་ང་རང་གི་ཚོད་དཔག་བྱས་པ་ཡིན་ན་ང་ཚོའི་གི་སློབ་མ་ནང་ལོགས་ལ་ཡང་དེ་གཅིག་མཚུངས་ཀྱི་སྒྲ་དེ་འདྲ་སྐད་སྒྲ་སྐད་འབོད་དེ་འདྲ་བརྒྱབ་ནས་ཨ་ནི་ཁྲོམ་གཟིགས་ཁང་ནས་ཨ་ནི་དེ་འདྲ་བྱས་ནས་ཨ་ནི་བོད་ལྗོངས་སློབ་གྲྭ་ཆེན་མོ་སྒོ་ཆེན་ནང་ལ་ཕར་འཛུལ། སྒོ་ཆེན་ནང་འཛུལ་ཚར་བའི་གཞུག་གུ་ལ་ཨ་ནི་སྒོ་ར་ནང་ལ་ཡིན་ན་ལས་ཨ་ནི་གཙོ་རྐང་གི་ཨ་ནི་མ་བསྡད་ཀྱི་ཨ་ནི་ཁང་པ་དེ་འདྲ་ཐོག་བརྩེགས་ཅིག་ཡོད་རེད། འོ་དེ་ལ་མཇུག་ལ་ཨ་ནི་སྐོར་ར་འདྲ་ཁ་ཤས་ཀྱི་རྗེས་སུ་ར་སྐོར་ར་བརྒྱབ་སྟེ་གཞི་ནས་མཇུག་བསྒྲིལ་ནས། འོ་གོ་རིམ་དེ་འདྲ་འདྲ་ཞིག་རེད་ཤག་ལ། ལགས་སོ། ཨ་ནི་བསོད་ནམས་སྟོབས་རྒྱལ། ཁ་ས་ད་ལྟ་གངས་ལྷ་མོ་ལགས་གསུངས་པའི་འདི་གང་ཁ་སྣོན་ལ་ཡ། ད་ཁྱེད་རང་གི་དྲན་ཐོ་འདིའི་ནང་ལ་ཡ་སྐབས་དེ་དུས་སློབ་ཕྲུག་ངོ་རྒོལ་བྱེད་མཁན་ཚོའི་གི་བང་འདི་ཡིན་པའི་ནས་བུ་མོ་ཚོ་དཀྱིལ་དེ་བཞག་བྱས་ཕེབས་པ་རེད་གསུངས་ཤག་དེ་དུས་སྐབས་དེ་དུས་ད་མེ་མདའ་བརྒྱབ་སྲིད་པ་སོགས་ཀྱི་ཉེན་ཁ་ཅིག་ལ་གཟིགས་བྱས་འདི་འདྲའི་གོ་སྒྲིག་གནང་མཁན་ཚོ་འདི་འདྲ་གནང་པ་ཡིན་ན། ལོ། ད་དེའི་གོང་ལ་ངས་ཡང་ད་རོབ་ཙམ་བྱས་པས་ད་ང་ཚོ་འདི་བློ་གསལ་བའི་དགོང་དག་སློབ་ཕྲུག་འདི་གས་འཛོམས་པའི་འདིའི་སྙིང་སྟོབས་ཤུགས་ག་ཚོད་རེ་གཅིག་སླེབས་ནས། ཨ་ནི་དེ་ནས་ད་ཁྲོམ་སྐོར་བྱེད་ཡ་དང་ཚོ་སློབ་གྲྭའི་ནང་ལ་ཉི་མ་ལྔ་དྲུག་ཙམ་གྲོས་བསྡུར་བྱས་བསྡད་པ་རེད། ཨ་ནི་གྲོས་བསྡུར་བྱས་པ་དེ་ད་སློབ་ཕྲུག་ཚང་མ་འཛོམས་བྱས་གྲོས་བསྡུར་བྱེད་ས་ཡོད་མ་རེད། གང་ལ་མོས་གོང་དུ་གསལ་བ་ནང་བཞིན་ཨ་ནི་གསང་བ་བྱས་བྱས་བྱེད་དགོས་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ཨ་ནི་འཛིན་གྲྭ་སོ་སོ་སོ་ནས་འཐུས་མི་བཏང་བྱས། འཐུས་མི་སོ་སོ་སོས་ཚོགས། འཐུས་མི་སོ་སོ་སོས་ཚོགས་འདུ་ཚོགས་ཚར་བ་དེ་ཉལ་ཁང་སོ་སོ་སོའི་ནང་ཡོང་། ཨ་ནི་དེ་རིང་ཚོགས་འདུ་ཚོགས་པའི་ཅིག་བགྲོ་གླེང་ག་རེ་བྱུང་ཡོད་མེད་དེ་ག་ཉལ་ཁང་སོ་སོ་སོའི་ནང་བྱས། འདུག་སེ་བྱས་བྱས་ད་ཉི་མ་བཞི་ལྔ་ཅིག་ཚོགས་འདུ་ཚོགས་པ་རེད། ཚོགས་འདུ་ཚོགས་པའི་ཐོག་ནས་ཨ་ནི་ད་སྐད་འབོད་བྱས་པའི་འབོད་ཚིག་དེ་ག་ཚང་མ་རེ་རེ་བཞིན་དུ་ཨ་ནི་ཅིག་རྒྱ་ནག་སྐབས་དེ་རྒྱ་ནག་གཞུང་གི་ཁྲིམས་དང་མ་འགལ་བའི་ཐོག་ནས། གང་ལ་མོས་ཨ་ནི་གོང་ལ་ཕལ་ཆེར་འདི་གསུངས་སོང་། བོད་རང་བཙན་དང་ཨ་འདྲས་གསུངས་སོང་། འདི་མང་ཚོགས་ཀྱིས་གསུངས་ ངས་དྲན་པ་བྱས་ན། ཨོ་རེད། ཁོ་རང་གསུངས་ན་འདི་མང་ཚོགས་ཀྱིས་གསུངས། ཨོ་དེ་མང་ཚོགས་ཀྱིས་ཨོ་ད་ཕྱི་ལོགས་ནས་གོ་གི་འདུག་ཨོ་དེ་ཨ་ནི་འདུག་སེ་བྱས་བྱས་ད་ཨ་ནི་ད་སྐད་འབོད་དེ་ག་ཚང་མ་ལོགས་ལ་ཨ་ནི་ཅིག་རྒྱུ་མཚན་དྲང་ཡག་ཡོད་པའི་ཐོག་ནས་འདུག་སེ་བྱས་བྱས། ཨ་ནི་ང་ཚོ་གཟའ་པ་སངས་ཀྱི་ཞོགས་ཀས་འཛིན་གྲྭ་བྱས་ཉིན་གུང་རྒྱབ་ནས་ད་འདི་རེད། སློབ་གྲྭའི་གཙང་སྦྲ་བྱས་རེད། ཨ་ནི་ ཁ་ལག་ཟས་ཚར་ནས་ཨ་ནི་ང་ཚོ་སྔོན་ལ་གཙང་སྦྲ་དེ་ག་བྱས། ཨ་ནི་རིམ་པས་རིམ་པས་རིམ་པས་སློབ་གྲྭ་ནས་མར་སྒོ་ལ་ཐོན་ཡག་ད་དེ་ག་ཐོན་ཡག་ནས་སྒྲིག་སྒྲིག་ད་ཚང་མ་བཟོས་བྱས། ཨ་ནི་འདི་བྱས་བྱས་ཨ་ནི་འདུག་སེ་མར་ཐོན་ཕྱིན་པ་རེད། ད་སྐབས་དེ་དུས་ཀྱི་ཨ་ནི་སློབ་ཕྲུག་ཚང་མས་ག་རེ་བྱས་པ་རེད་ཟེར་ན། ཨ་ནི་གཅིག་ད་རེས་ཀྱི་ཁྲོམ་སྐོར་འདི་ཡང་འགོ་ཁྲིད་མཁན་མེད་པ། ཚང་མ་སློབ་ཕྲུག་ཞུགས་མཁན་དེ་ནང་ཞུགས་མཁན་ཚང་མས་ཨ་ནི་མ་གྲོས་བསམ་པ་གཅིག་མཐུན་ཐོག་ནས་ཐག་བཅད་པ་ཡིན་པ། ཨ་ནི་གཅིག་གང་ལྟར་ད་འཇུ་གི་ཡིན་པ་ད་ཏག་ཏག་ད་ག་ཚོད་རེད། འཇུ་གི་ཡོད་པ་དང་རྡུང་གི་ཡོད་པ་ད་བསམ་ན་གྲ་སྒྲིག་100%ཡོད་པའི་ཐོག་ནས། ཨ་ནི་གཅིག་སྐབས་དེ་དུས་ལྷ་སའི་མི་མང་གིས་ང་ཚོའི་ཁྲོམ་སྐོར་ནང་འཛུལ་ཡོང་པ་ཡིན་ན། ཨ་ནི་ཡང་ང་ཚོའི་ངོ་བོ་འགྱུར་གི་རེད། བྱས་ཙང་གི་མི་མང་ཚོ་ཨ་ནི་འཛུལ་མ་བཅུག་པ་དང་། བུ་མོ་དཀྱིལ་ལ་བཞག་ཡ་ད་ག་རང་རེད། དེ་དུས་ཉེས་རྡུང་དང་དེ་འདྲ་བཏང་པ་ཡིན་ན། ཨ་ནི་བུ་མོ་དེ་ག་དཀྱིལ་ལ་བཞག་ཡ་དང་། ཨ་ནི་ཕྱི་ལོགས་ཀྱི་མི་འཛུལ་མ་བཅུག་དངོས་གནས་སྒྲིག་ཁྲིམས་དེ་ཚོ་ཡང་གཅིག་ཕར་ནན་པོ། ཨ་ནི་ཁྲོམ་སྐོར་དེ་ནང་འཛུལ་ཚར་བའི་རྗེས་ལ་ཨ་ནི་འགོ་ཁྲིད་མཁན་གྱི་ཁ་ལ་ཉན་དགོས་པ། དེ་འདྲས་ཀྱི་བྱས་བྱས་ད་གཅིག་ག་ཟེར་དགོས་རེད། སློབ་ཕྲུག་ཚོས་གཅིག་གྲོས་བསྡུར་དང་ཨ་ནི་གསང་བ་དམ་པོ་ཞེ་པོ་བྱེད་ཐུབ་པ་རེད་ལ། སྐབས་དེ་དུས་སློབ་ཕྲུག་ཚོའི་སྐད་འབོད་ཀྱི་ནང་དོན་གཙོ་བོ་དེ་དོན་ཚན་གསུམ་བཞི་ཙམ་ཡོད་ཟེར་བ་དེ་ག་རེ་ག་རེ་རེད། ད་དེ་འདི་རེད། གཙོ་བོ་དེ་ཨ་ནི་རྒྱ་ནག་གཞུང་གིས་ད་སྐབས་ཀྱང་འདི་ག་རེ་བོད་ལ་ཨ་ནི་བོད་ཡིག་འཕེལ་རྒྱས་བཏང་ཡ་དང་དེ་འདྲས་ཀྱི་འབོད་ཚིག་མང་པོ་ཅིག་ཡོད་རེད། ཨ་ནི་སྤྱི་ཚོགས་ནང་ལ་ཨ་ནི་ཚོང་ཁང་དང་ཟ་ཁང་ཁག་གི་སྒོ་བྱང་དེ་ཚོ་བོད་ཡིག་སྒང་ལ་བྲིས་དགོས་ཡ་དང་རྒྱ་ཡིག་འོག་ལ་བྲིས་དགོས་ཡ། ཨ་ནི་གཡས་གཡོན་ཡིན་ན་བོད་ཡིག་གཡས་དང་རྒྱ་ཡིག་གཡོན་ལ་བྲིས་དགོས་ཡ། སྲིད་ཇུས་མང་པོ་ཞེ་པོ་ཅིག་ཡོད་རེད། ཡིན་པ་ཡིན་ན་སྲིད་ཇུས་དེ་ཚོ་ཁོ་ཕྱིའི་རྣམ་པ་ཙམ་མིན་ཞིང་དོན་དག་ཐོག་ལ་དཔེ་ཆ་བཞག་ན་བོད་མི་གཅིག་ད་སྦྲག་ཁང་སོགས་ན་ར་ཡིག་ཟམ་སོགས་ཅིག་ན་ཕྱིན་པ་ཡིན་ན་རྒྱ་ཡིག་མ་ཤེས་པ་ཡིན་ན་ཁོ་རང་གི་ཡི་གེ་དེ་ཕྱི་ལ་བཏང་ཐུབ་ཀྱི་ཡོད་མ་རེད། ཁ་བྱང་དེ་ཡིན་གཅིག་མིན་གཅིག་རྒྱ་ཡིག་བྲིས་དགོས་ཀྱི་ཡོད་རེད། ཨ་ནི་གཅིག་ལས་ཁུངས་ཁག་རེད། ད་དེ་བ་ག་ས་ག་གི་འཛིན་ཤོག་དང་ད་ལས་ད་ཚང་མ་ལ་རྒྱ་ཡིག་མིན་ཞིང་བོད་ཡིག་ཐོག་ནས་བྱེད་ཡ་ཡོད་མ་རེད། ད་དེ་འདྲའི་ཐོག་ལ་ད་བོད་ཡིག་སྦྱངས་པའི་བོད་པ་དེ་ད་སྤྱི་ཚོགས་ཐོག་ནས་ལས་ཀ་ག་རེ་རག་གི་ཡོད་རེད་ཟེར་ན། སློབ་གྲྭ་ཁག་གི་བོད་ཡིག་གི་འཛིན་གྲྭའི་བོད་ཡིག་དགེ་རྒན་ཙམ་མིན་ཞིང་ཧ་ལམ་ད་རག་གི་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་ཨ་ནི་ག་རེ་ཟེར་ན་ད་མི་རིགས་ཀྱི་སྐད་ཡིག་དེ་ཚོ་བྱས་པ་དེ་ཚོ་ཁྲིམས་ནང་གསལ་པོ་ཞེ་པོ་དང་། ཨ་ནི་རང་སྐྱོང་ལྗོངས་སོ་སོ་ཁྲིམས་དེ་ཚོ་གསལ་པོ་ཡོད་དུས་ཙམ་པ་ཨ་ནི་གཙོ་བོ་དེ་ད་བོད་ཀྱི་སྐད་ཡིག་ཨ་ནི་གོང་འཕེལ་གཏང་དགོས་པ་དང་། ཨ་ནི་དེ་ཡར་རྒྱས་གཏང་དགོས་པ། ཁ་བཤད་ལག་བསྟར་ཐུབ་དགོས་པ། གཙོ་བོ་བོད་ཀྱི་སྐད་ཡིག་དེ་ཚོ་སྐད་ཡིག་ཐོག་ནས་གཅིག་རེད་འབོད་ཚིག་གཉིས་པ་ཨ་ནི་བོད་མི་མང་གི་ཨ་ནི་ག་རེ་ཟེར་ཡུལ་གོམས་སྲོལ་ལུགས་དེ་འདྲ་ལ་ཨ་ནི་བརྩི་འཇོག་བྱེད་དགོས་པ། ད་དེ་ཚོ་དཔེ་མཚོན་འདི་དུས་ཚོད་ཡོད་མ་རེད། ཞུ་མི་དགོས་པ་བྱས། གཉིས་པ་གསུམ་པ་གཅིག་ལ་ཨ་ནི་ལོ་འདིའི་ཟླ་བ་ངས་གོང་དུ་ཞུས་པའི་ཟླ་བ་12པའི་ཚེས་པ་10ལ་འགྲོ་བ་མིའི་ཐོབ་ཐང་ཉིན་མོ་ལྷ་སའི་ནང་གི་ཁྲོམ་སྐོར་ལ་མེ་མདའ་བརྒྱབ་བྱས་མི་མང་པོ་ཅིག་བསད་ཡོད་པ་དེ་ཚོ་ཨ་ནི་གཅིག་མང་ཚོགས་ཀྱི་ཁྲོམ་སྐོར་ལ་མཚོན་ཆ་དྲག་གནོན་བྱེད་མི་ཆོག་པ་དེ་འདྲས། ཨ་ནི་གཅིག་ད་ང་ཚོ་སློབ་ཕྲུག་གི་བོད་རང་བཙན་དང་རྒྱལ་བ་རིན་པོ་ཆེ་ཁྲི་ལོ་བརྟན་པ་ཞུ་བ་དེ་ཚོ་ལབ་ཐུབ་ཀྱི་མེད་པ་ཡིན་ཙང་། ཨ་ནི་གཅིག་དེ་མཚོན་ཡག་ཆེད་དུ་ཨ་ནི་འཛམ་གླིང་ཞི་བདེ་སྲུང་སྐྱོབ་དང་འཛམ་གླིང་ཞི་བདེ་ཁྲི་ལོ་བརྟན་པ་ཤོག་འདི་འདྲས་ད་གཙོ་བོ་འདི་འདྲས་ཅིག་གི་འབོད་ཚིག་རེད། འཕྲེད་དར་དེ་ཚོ་ཡང་ད་ག་རང་བྲིས་བཞག་ཡོད་རེད། ལགས་སོ། ད་བོད་ལྗོངས་སློབ་གྲྭ་ཆེན་པོའི་གནས་སྟངས་ལ་ཆ་བཞག་པ་ཡིན་ན། ད་ཁྱེད་རང་གོང་ལ་གསུངས་སོང་། ད་རིང་ང་ཚོ་ཚང་མ་ལོ་བོད་ལྗོངས་སློབ་གྲྭ་ཆེན་པོའི་སློབ་ཕྲུག་རེད་ཤག་ང་ཡིན་ནའི་85ལོ་ལ་ཐོན་པའི་སློབ་གྲྭ་དེ་འདྲ་ཅིག་ཡིན། ད་སློབ་གྲྭ་ཐོན་པའི་རྗེས་ལ་བོད་པའི་སློབ་ཕྲུག་ཚོ་ལ་ལས་ཀ་རག་ཡ་གོ་སྐབས་དེ་ད་ལྟ་བསོད་སྟོབས་ལགས་ཀྱིས་གོང་ལ་གསུངས་ནང་བཞིན་ཧ་ལམ་ད་དགེ་རྒན་མ་བྱས་པ་ཡིན་ན། ཨ་ནི་ལས་ཀའི་གོ་སྐབས་དེ་ཧ་ཅང་དཀོན་པོ་རེད་བ། དེ་མ་ཟད་ངས་མི་དངོས་སུ་རང་ཧ་གོ་ཡ་ལ་ཁ་ཤས་ད་ལས་ཁུངས་ཆེ་དེ་འདྲའི་ནང་ཕྱིན་པ་ཡིན་ནའི་བོད་ལྗོངས་སློབ་གྲྭ་ཆེན་མོ་ནས་ཐོན་པ་ཡིན་ནའི་ཚགས་པར་ཀློག་ཤེས་ཀྱི་ཡོད་པས་ཟེར་ཡག་གི་རྒྱ་ཡིག་གི་ཚགས་པར་ཀློག་ཤེས་ཀྱི་ཡོད་ཟེར་དེ་འདྲའི་མཐོང་ཆུང་བྱས་པའི་གནས་ཚུལ་མང་པོ་ཅིག་ཡོད་རེད། བོད་ལྗོངས་སློབ་གྲྭ་ཆེན་མོའི་སློབ་གྲྭ་ཐོན་པའི་གི་ད་དངོས་གནས་སློབ་གྲྭ་ཆེན་པོའི་སློབ་ཕྲུག་ཅིག་ཐོན་པའི་ངོས་ནས་ལས་ཀའི་གོ་སྐབས་འདིའི་སྐོར་ལ་ཡ། རྒྱ་རིགས་དང་དཔེ་ཞེ་དྲག་གི་ག་རེ་ཟེར་བསྡུར་བ་ཡིན་ན་ཉུང་ངུ་ཅིག་འདི་འདྲ་ཆགས་བསྡད་ཡོད་རེད། འདིའི་སྐོར་ལ་གང་ལམ་ལ་ལས་ཉམས་མྱོང་བྱུང་ཡོང་གི་རེད། སློབ་གྲྭ་ཐོན་གནང་བའི་སློབ་ཕྲུག་ཚོ་ལ་ལས་ཀའི་གོ་སྐབས་ད་རག་ཡ་སྐོར་ལ་ཁྱད་པར་ཆེན་པོ་ཅིག་ཡོང་གི་འདུག་ཨ། ནོ་གང་ལམ་ལ། ལགས་སེ། ལགས་སེ། ཨ་ནི་དེ་ག་རེ་ཟེར། བོད་ཡིག་གི་སྤྱིར་བཏང་གི་ཨ་ནི་གནས་སྟངས་དེ་ག་རེ་ཆགས་ཡོད་རེད་ཟེར་ན། བོད་ཡིག་ལ་ཨ་ནི་བོད་ལྗོངས་སློབ་གྲྭ་ཆེན་མོ་ཟེར་དེ་དངོས་འབྲེལ་བྱས་ན་མི་རིགས་གཅིག་གི་ཨ་ནི་སློབ་གྲྭ་ཆེན་མོ་རེད། དེ་ལས་དེའི་ནང་ལས་ཚན་པ་གཉིས་རང་དེ་ཨ་ནི་བོད་ཡིག་དང་འབྲེལ་བ་ཡོད་པ་ཞེས་ད་དེ་སྔོན་ལ་ཨ་ནི་བསོད་སྟོབས་ལགས་གསུངས་ནང་བཞིན་བྱས་ནས་བོད་ཡིག་གི་ཨ་ནི་ཆེད་ལས་འཛིན་གྲྭ་གཅིག་དང་ཨ་ནི་མ་རྐང་འཛིན་གྲྭ་གཅིག་ཡོད་རེད། ཨ་ནི་རྩོམ་རིག་འཛིན་གྲྭ་གཅིག་ཡོད་རེད། ཨ་ནི་སྨན་རྩིས་ཀྱི་ཨ་ནི་ད་ག་རང་ཡོད་རེད། བྱས་ཙང་ཨ་ནི་ཁོང་ཚོས་ ཚོད་ཀྱིས་མ་ཐོན་པ་ཡིན་ན་ཡང་སྤྱིར་བཏང་གི་ཆ་བཞག་ན་ཨ་ནི་བོད་ཡིག་གི་ཁྱབ་ཁོངས་ཁོ་རང་ཨ་ནི་གུ་ཟུག་དོག་པོ་ཡིན་པ་སྤྱིར་བཏང་ཧ་གོ་གི་ཡོད་རེད་ར། ཨ་ནི་ང་ཚོས་ད་ལྟ་བོད་ཀྱི་ད་ལྟ་རྩོམ་རིག་འཛིན་གྲྭ་དཔེ་མཚོན་བཞག་པ་ཡིན་ན་ཡང་ཐོག་མའི་གི་མ་སློབ་ཐོན་བྱུང་བའི་གི་ཨ་ནི་རྩེ་ཕུད་ཀྱི་སློབ་མ་དེ་ཚོས་ག་རེ་བྱེད་དགོས་རེད་ཟེར་ན་ནི། ཚགས་པར་ལས་ཁུངས་དང་དེ་འདྲ་གི་གསར་འགྱུར་ལས་ཁུངས་ལ་སོགས་པ་དེ་ཚོ་གི་རྩོམ་སྒྲིག་དང་དེ་ཚོ་གཙོ་བོ་བྱས། གཉིས་པ་དེ་གི་རིམ་པ་དེ་དེ་ནི་ལས་རྒྱུ་གི་གོ་སྐབས་དེ་དེ་ག་རེ་རེད་ཟེར་ན་ནི་དེ་གསར་འགོད་པ་དེ་བྱས། གསུམ་པ་དེ་དེ་ནི་དགེ་རྒན་བྱས་ནས་འོ་དུས་སུ་གཏན་འབེབས་བཟོ་འདྲ་ཅིག་གི་ནི་ཁྱབ་ཁོངས་ཀྱི་དེ་འདྲ་ཅིག་མི་ཞུ་ཡོད་མ་རེད་ར། ད་ཤེས་ཆ་བཞག་ན་ད་ལྟ་དེ་བོད་ཡིག་ནང་ལོགས་ཀྱི་ནི་ད་དུང་ཡང་སྡེ་ཚན་གཞན་དག་ཁག་ལ་ཨ་ནི་སྡེ་ཚན་ཡར་རྒྱས་བཏང་ཡག་དང་ཤེས་ཆ་བཞག་ན་ད་ལྟའི་བོད་ཀྱི་སྐད་ཡིག་ལ་སློབ་སྦྱོང་དེ་ནས་ནི་བཀོལ་སྤྱོད་དེ་ནས་དར་སྤེལ་ཟེར་ཏེ་གོ་རིམ་དེ་རིང་འགྲོ་དགོས་ཀྱི་རེད་ལ། ཡིན་ནའང་ལས་སྔས་མ་གང་ཡོད་པ་དེ་ཨ་ནི་ཁོ་རང་གི་ལས་འཇུག་གི་ཁྱབ་ཁོངས་དེ་ཚོ་ཡང་གུ་ཟུག་དོག་པོ་ཡིན་པ། ཨ་ནི་དེ་གི་ཨ་ནི་ག་རེ་ཟེར་དེ་ལས་གནས་ཀྱི་ཁྱབ་ཁོངས་གུ་ཟུག་དོག་པ་ཡིན་པ་ལ་བརྟེན་ནས་ཨ་ནི་སློབ་ཐོན་གྱི་སློབ་གྲྭ་དེ་ཚོ་ཡང་ཨ་ནི་དུས་མཚུངས་ཀྱི་ཁོ་རང་ཚོ་གི་ས་མཚམས་དེ་ཨ་ནི་གུ་ཟུག་དོག་པོ་དེ་འདྲ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ལགས་སོ། བསོད་ནམས་རྡོ་རྗེ་ལགས། ད་བོད་ལྗོངས་སློབ་གྲྭ་ཆེན་མོའི་ནང་ཆ་བཞག་པ་ཡིན་ན་ཐོག་མར་སློབ་གྲྭ་ད་བོད་ལྗོངས་སློབ་གྲྭ་ཆེན་མོ་ཟེར་ཡ་དེ་ཐོག་མར་བཙུགས་པའི་སྐབས་སུ་ང་ཚོ་ཡོད་རེད། སྐབས་དེ་དུས་རྒན་ལགས་རྣམ་པ་ཚོ་དང་སློབ་གྲྭའི་སློབ་སྤྱི། སྐབས་དེ་དུས་ཀྱི་སློབ་སྤྱི་གི་ནས་བོད་ཡིག་ཚན་ཁག་འདིའི་ནང་ལོགས་ལ་ཡ་ད་བོད་ཀྱི་རིག་གཞུང་སྤྱི་ཡོངས་ཚང་མ་ད་ཚད་མ་སྙན་ངག་ནས་བཟུང་ཅིག་དབྱངས་ཅན་སྒྲ་མདོ་ནས་བཟུང་ཅིག་ད་ཚང་མ་སློབ་ཁྲིད་བྱེད་ཡག་གི་ཐོག་ལ་ཕྱག་ལས་ཞེ་པོ་ཞིག་གནང་ཡོད་རེད། དགེ་རྒན་རྙིང་པ་དེ་འདྲའི་སྔོན་མ་གི་ད་གྲྭ་པ་དགེ་བཤེས་དེ་འདྲའི་སློབ་གྲྭའི་ནང་བསྡུས་གནང་བྱས་རྒན་ལགས་སྐུ་བགྲེས་པ་ཚོས་དངོས་གནས་སྐུ་ལས་ཞེ་པོ་ཞིག་བསྐྱོན་ཡོད་རེད། བོད་ལྗོངས་སློབ་གྲྭ་ཆེན་མོའི་གི་ངོ་རྒོལ་དེ་ཚོ་བྱུང་བའི་རྗེས་ལ་ཡ་བོད་ཡིག་སློབ་ཚན་ཁག་ལ་ཡ་ད་འཐུས་ཤོར་སོགས་རེད། ཉུང་རུ་བཏང་ཡ་སོགས་དེ་འདྲའི་དཀའ་ངལ་བྱུང་ཡོད་ན་མེད་ན། ད་ག་རེད། གོང་དུ་གསུངས་པ་ནང་བཞིན་ང་རང་སློབ་གྲྭའི་ནང་བསྡད་དུས་གོང་དུ་གསུངས་པའི་འཛིན་གྲྭ་སློབ་ཚན་དེ་ག་ཚང་མ་ཡོད་རེད། དཔེ་ཆ་བཞག་ན་སྐབས་དེ་དུས་ནང་ཆོས་ཟེར་གི་མ་རེད། གནའ་བོའི་རྩོམ་རིག་ཟེར་གི་རེད། གནའ་བོའི་རྩོམ་རིག་ནང་སྤྱོད་འཇུག་དང་བཤེས་སྤྲིང་དང་ད་དེ་ཚོ་ཚང་མ་དུ་ཁྲིད་དགོས་ཡོད་རེད། དུ་ཁྲིད་བྱས་གང་ཡོད་ཡོད་པ་ཅིག་རེད། ད་གོང་དུ་གསུངས་པ་ནང་བཞིན། དེ་ནས་ཨ་ནི་སློབ་གྲྭའི་ནང་ལ་ཉམས་ཞིབ་བྱེད་ཀྱི་བྱེད་ཀྱི་བྱས་བྱས་ཁོང་ཚོ་ཞིབ་འཇུག་བྱེད་ཀྱི་བྱེད་ཀྱི་བྱས་བྱས་ཨ་ནི་བོད་ཀྱི་རིག་གཞུང་དང་དེ་གས་དེ་ག་ཚད་ཀྱི་བསླབ་པ་དེ་བོད་པའི་དེ་ཀླད་པ་མཁྲེགས་རུ་མཁྲེགས་རུ་འགྲོ་གི་འདུག་བྱས་བྱས་ད་འདི་ངས་ཡིག་ཐོག་དང་དེ་འདྲ་ནི་མཐོང་མ་མྱོང་ཟིན་ཞིང་ཁོ་སྤྱི་ཚོགས་ནང་སྤྱི་ཡོངས་འདི་འདྲ་བཤད་སྲོལ་ཅིག་བར་དུ་ཡོད་པ་བྱས་བྱས་ད་རྗེས་ལ་ཨ་ནི་ང་ཚོ་སློབ་གྲྭ་ཐོན་ཚར་ནས། ཉུང་རུ་ཕྱིན་བཞག་ཟེར་གྱི་འདུག་ལྷག་པར་དུ་ང་རང་ང་རྒྱ་གར་དུ་བ་ཚུར་སླེབས་ཚར་ནས་ཨ་ནི་ནང་ཆོས་དང་དེ་ཚོ་ད་རྩ་བ་ཉིད་ནས་མེད་པ་ཅིག་ང་རང་གིས་དེ་ཚོ་གོ་གི་འདུག་ལགས་སོ། གངས་ལྷ་མོ་ལགས། འདིའི་སྐོར་གནས་ཚུལ་གཞན་དག་མཁྱེན་རྟོགས་བྱུང་སོང་། ད་དཔེར་ན་ཁྱེད་རང་ཡོད་པའི་སྐབས་སུ་བོད་ཡིག་གི་སློབ་ཚན་ཐོག་ལ་ཉུང་རུ་བཏང་པ་འདི་འདྲའི་གནས་ཚུལ་བྱུང་ཡོད་རེད་པས། ངོ་རྒོལ་གྱི་རྗེས་ལ། དེ་ག་རེ་ཟེར་པ་སངས་སྐྱིད་ལགས། རྨང་གཞི་ག་རེ་རེད་ཟེར་ན། ང་ཚོས་ད་ལྟ་ཞུས་པ་ནང་བཞིན་ཨ་ནི་བོད་ལྗོངས་སློབ་གྲྭ་ཆེན་མོ་མི་རིགས་གཅིག་གི་སློབ་གྲྭ་ཡིན་པ་ཡིན་ཙང་ཨ་ནི་སྡེ་ཚན་ནང་ལོགས་ལ་བོད་ཀྱི་ཨ་ནི་བརྡ་སྤྲོད་གཞུང་དང་ཨ་ནི་སྙན་ངག་མངོན་བརྗོད་ལ་སོགས་པ་དེ་ཚོ་ཨ་ནི་བོད་ཀྱི་སྐད་ཡིག་གི་གོ་རིམ་ནང་ལོགས་ལ་དེ་ཚོ་ཡོད་པ་རེད། ཨ་ནི་རྗེས་ལ་ག་རེ་རེད་ཟེར་ན་ང་ཚོས་ཀྱི་དེ་དཔེ་བཞག་ན་རྩོམ་རིག་ནང་ལོགས་ལ་ཡིན་ན་ཡང་ང་ཚོས་ཀྱི་འཛིན་གྲྭ་དེ་དེང་རབས་རྩོམ་རིག་ཟེར་ནས་ཨ་ནི་ཁོ་རང་སྡེ་ཚན་གསར་པ་ཅིག་ལ་ཨ་ནི་ངོས་འཛིན་ཆགས་ཡོད་རེད་པ། ཨ་ནི་ཡིན་ན་ལས་ད་ལྟ་བསོད་རྡོར་ལགས་གསུངས་པ་ནང་བཞིན་བྱས་ནས་ནང་ཆོས་ཀྱི་ཨ་ནི་དེ་འདྲའི་སློབ་ཚན་ཡོད་མ་རེད། རྗེས་ལ་ཡིན་ན་ཡང་ཨ་ནི་ད་ལྟ་ག་རེ་རེད་ཟེར་ན་ང་ཚོའི་གི་སློབ་གྲྭ་ནང་ལོགས་ཀྱི་ཨ་ནི་ནང་ཆོས་དང་མ་འབྲེལ་བའི་གི་ཨ་ནི་བོད་སྐད་ཡིག་གི་ལོགས་ཀ་ཅིག་གཙང་མ་གཙང་རྐྱང་བཟོས་པའི་དེ་གི་གོ་རིམ་ཁོ་རང་ཨ་ནི་རྦད་དེ་གུ་ཟུག་དོག་པོ་དང་ཨ་ནི་གཏིང་ཟབ་པོ་དེ་འདྲ་ཡིན་ཙང་དེ་འདྲ་གི་ཨ་ནི་བྱུང་ཡོད་མ་རེད། མ་བྱུང་བ་ལ་དེ་འདྲ་ལ་བརྟེན་ནས་ཨ་ནི་བོད་ཀྱི་སྐད་ཡིག་དེ་ལོགས་ཀ་ཡིན་ཟེར་དེ་འདྲ་ཅིག་དང་ཨ་ནི་ནང་ཆོས་ཟེར་དེ་ལོགས་ཀ་ཅིག་རེད་ཟེར་དང་བོད་ཀྱི་ཨ་ནི་དེ་གཉིས་ཕར་གསལ་པོ་སོང་ར་ཞིག་དབྱེ་བ་ཕྱེ་ནས་ཨ་ནི་དེ་འདྲ་གི་ཨ་ནི་བཟོ་ཐབས་མེད་པ་ཧ་ཅང་གསལ་པོ་རེད། དེ་འདྲ་ཡིན་པ་མ་ཚད་ཨ་ནི་ང་རང་གི་དེ་དུས་ལ་ཨ་ནི་གོ་ཐོས་བྱས་པ་ཡིན་ན་བོད་ཡིག་སྡེ་ཚན་བོད་ཡིག་ཚན་ཁག་གི་ཨ་ནི་རྒན་ལགས་རེ་ཟུང་ལ་ཨ་ནི་ཁྱེད་རང་གིས་ཨ་ནི་དེ་ནང་ཆོས་ཁྲིད་ཀྱི་འདུག་བོད་ཡིག་ཁྲིད་ཀྱི་མི་འདུག་དེ་ཡིན་ཙང་ཨ་ནི་ཁྱེད་རང་ནོར་འཁྲུལ་རེད་ཟེར། དེ་འདྲ་ཟེར་ནས་མ་ཨ་ནི་གོང་རིམ་གྱི་ཨ་ནི་རིག་གནས་སྡེ་ཚན་ནང་དེ་འདྲ་གི་ཨ་ནི་བཀའ་བཀོད་སོང་ར་དེ་འདྲ་ཟེར་བཙན་བཀའ་སོང་ར་ཞིག་གནང་བ་ཡིན་ཙང་ཨ་ནི་རྒན་ལགས་ཀྱིས་ཨ་ནི་འོ་འདྲ་ཞིག་ཐུག་ནས་ར་དེ་རྒན་ལགས་ཀྱིས་ག་རེ་གསུངས་འདུག་ཟེར་ན་ཨ་ནི་རེད་ཟེར་ར་ད་ངས་ཀྱི་ཨ་ནི་ནང་ཆོས་བསླབ་མི་ཡོང་ཨ་ནི་ངས་བོད་ཀྱི་སྐད་ཡིག་ གཙང་མ་ལབ་ཆོག་ཟེར་ནས་ཡིན་ན་ཁྱོད་རང་ཚོ་གི་ངའི་ནང་ཆོས་ཅི་ཡང་མེད་པའི་དེ་འདྲ་ཅིག་གི་ཨ་ནི་སྐད་ཡིག་ཅིག་བཟོས་ཤོག་ཨ་ནི་ངས་དེ་ལབ་དགོས། ཨ་ནི་ངས་དེ་ནང་ཆོས་ལབ་མི་ཡོང་ཟེར་ནས་དེ་འདྲས་སུ་གསུངས་པ་རེད་ཟེར། དེ་འདྲ་གི་ང་རང་ཚོ་ཨ་ནི་སློབ་མ་ཞིག་ཅིག་ལ་དེ་འདྲ་གོ་ཐོས་བྱུང་རེད་བ་ལ། དེ་ཡིན་དུས་ཙང་མ་ད་སྤྱིའི་ཆ་ནས་བཤད་པ་ཡིན་ན་རྨང་གཞི་བོད་ལྗོངས་སློབ་གྲྭ་ཆེན་མོ་ནང་ལ་བོད་ཡིག་ཆེད་ལས་སྡེ་ཚན་གཅིག་དང་ཨ་ནི་རྩོམ་རིག་སྡེ་ཚན་གཅིག་ཡོད་རེད། ཨ་ནི་བོད་སྨན་རེད། ཡིན་ནའང་ལས་དེ་གི་ཁྱབ་ཁོངས་དེ་སྡེ་ཚན་དེ་ཚོ་ཕར་དབྱེ་ཞིབ་བྱས་ནས་སྒྲོམ་གཞི་གཅིག་ལ་འོག་ལས་ནི་ལྔ་དྲུག་བདུན་དེ་འདྲ་ཕར་དབྱེ་ཞིབ་བྱེད་ཡག་གི་དེ་འདྲ་གི་ཨ་ནི་བསམ་བློ་དར་སྤེལ་ཟེར་ཡ་དེ་བཏང་ཡ་རེད་བ་ལ། འོ་དེ་འདྲ་ཅིག་མེད་པ་གི་ནི་ཁོ་རང་གང་ཡོད་པ་དེ་ལ་ཨ་ནི་ཆ་ཆ་ཆུང་ཆུང་དེ་འདྲ་ཡིན་པ་གནས་སྟངས་རེད་ཤག་ལ་དེ་དུས། ལགས་སོ། ཨ་ནི་ད་སྐབས་དེ་དུས་སློབ་ཕྲུག་ཚོའི་གི་ད་སྐད་འབོད་ཀྱི་ནང་དོན་གཙོ་བོ་དེ་ཡིན་ན་བོད་སྤྱི་ལ་ཡང་བོད་ཡིག་བེད་སྤྱོད་ཐུབ་པ་དགོས་ཀྱི་ཡོད། མང་ཚོགས་ཀྱི་ཁྲོད་ལ་ངོ་རྒོལ་གྱི་ཁྲོད་ལ་ཡང་མཚོན་ཆ་བེད་སྤྱོད་བྱེད་ཆོག་མེད། སྐད་འབོད་འདི་རེད། དེ་ལས་ད་ད་ལྟ་ཕྱི་མིག་བལྟས་པ་ཡིན་ན་དོན་ཚན་དེ་ཚོ་གཉིས་ཀ་ད་བྱུང་མེད་པ་མ་ཟད་པས་མུ་མཐུད་ནས་མང་ཚོགས་ཐོག་ལ་ངོ་རྒོལ་ཐོག་ལ་ཡང་མཚོན་ཆ་བེད་སྤྱོད་བྱེད་ཀྱི་ཡོད་རེད། བོད་ཀྱི་སྐད་ཡིག་དེ་བོད་སྤྱི་ཡོངས་ལ་ཁྱབ་པ་བཅས་བྱུང་བ་མ་རེད། བསོད་ནམས་རྡོ་རྗེ་ལགས་ཕར་ད་ཕྱི་མིག་ཅིག་གཟིགས་པ་ཡིན་ན། སྐབས་དེ་གི་ལས་འགུལ་དེ་ཤུགས་རྐྱེན་འདྲ་པོ་ག་རེ་ག་རེ་ཐེབས་ཡོད་རེད་བསམ། ཁྱེད་རང་གིས་ངོས་འཛིན་ག་འདྲ་ཞིག་གནང་གི་ཡོད་ན། ད་སྐབས་དེ་དུས་ལས་འགུལ་དེ་ད་ཅིག་གསར་འགྱུར་བརྒྱུད་ལམ་དུ་ད་ལྟ་ནང་བཞིན་དེ་ཡོད་མ་རེད། ཅིག་བོད་ནང་ལོགས་ནས་ཅིག་ག་ཚོད་རེད། ཅིག་གང་ལྟར་ཅིག་རྒྱ་ཁྱབ་ཅིག་འདུག་ཚད་ཆེན་པོ་བྱུང་ཡོད་མ་རེད། དེ་ལས་ཡིན་པ་ཡིན་ནའི་ལས་འགུལ་དེ་འདྲ་ཅིག་ད་ཅིག་བོད་པའི་གཞོན་སྐྱེས་ཚོས་གཞོན་སྐྱེས་དེ་ཚོ་ཡང་ཅིག་50་59་མཐོང་མ་མྱོང་པ། རྗེས་སུ་ད་གང་ལྟར་གུང་ཁྲན་ཏང་གི་ག་རེ་བསྐྱངས་པའི་ད་འོག་ལ་འཚར་ལོངས་བྱུང་བའི་བོད་པའི་ཕྲུ་གུ་དེ་འདྲས་ཅིག་གིས་དངོས་གནས་བོད་རང་གི་སྐད་ཡིག་ལ་སྡུག་གུ་ཚད་དོ་སྣང་དང་ཨ་ནི་སྡུག་གུ་ཚད་ཀྱི་ཅིག་སེམས་ཤུགས་ཡོད་པ་དེ་རྒྱ་ནག་གཞུང་ལ་རེད། ད་ཅིག་ལ་དེ་ཚོ་ག་རེ་ཟེར་ནས་ཁོང་ཚོ་དེ་ཅིག་ལན་ཡ་ད་ག་སོ་རེད། ཁོང་ཚོ་དེ་ད་བོད་པའི་བོད་པ་བོད་ཕྲུག་དེ་ཚོ་ག་འདྲས་ཤིག་ཡིན་མིན་ཅིག་ཁོང་ཚོ་ད་དེ་ཞེ་པོ་བྱུང་བ་རེད་བསམ་གྱི་འདུག་ལགས་སོ། ག་ལམ་ལ་ག་རེ་གོ་གནང་འདུག་སྐབས་དེ་གི་ངོ་རྒོལ་ལ་ཕར་ཕྱི་མིག་ཅིག་གཟིགས་པ་ཡིན་ན་ཤུགས་རྐྱེན་དེ། ལགས་སོ། དེ་ཤུགས་རྐྱེན་ཧང་སང་གལ་ཆེ་པོ་དང་ཨ་ནི་དོན་སྙིང་ལྡན་པ་དེ་འདྲ་རེད་བསམ་གྱི་འདུག་ར། དཔེ་བཞག་པ་ཡིན་ན་ཨ་ནི་ད་ལྟའི་ཆ་ལ་བོད་ལྗོངས་སློབ་གྲྭ་ཆེན་མོ་གི་འོས་ལངས་ནང་ལོགས་ལ་ད་ལྟའི་དེ་གཅིག་ག་རེ་ཟེར་ནང་དོན་སྙིང་པོ་འདྲ་དེ་ག་རེ་རེད་འདོད་རེད་ཟེར་ན། བྱས་ཙང་བོད་ཀྱི་སྐད་ཡིག་བཀོལ་སྤྱོད་དང་དེ་འདྲ་སྐོར་ལ་རེད་འདོད་རེད། ཨ་ནི་བོད་ད་ལྟའི་ཆ་ལ་རྒྱ་མི་གིས་བཤད་པའི་གི་བོད་རང་སྐྱོང་ལྗོངས་ཀྱི་ཁྱབ་ཁོངས་འོག་ལ་ཨ་ནི་པཎ་ཆེན་སྐུ་ཕྲེང་བཅུ་པ་དང་ང་ཕོད་ཀྱི་ཨ་ནི་ད་ལྟ་བོད་ནང་ལོགས་ཀྱི་ད་བོད་རང་སྐྱོང་ལྗོངས་ཁྱབ་ཁོངས་འོག་ལ་ཨ་ནི་བོད་ཀྱི་སྐད་ཡིག་དར་སྤེལ་གཏང་དགོས་ཡག་གི་དེ་འདྲ་དང་། ཨ་ནི་དེ་བོད་ཀྱི་སྐད་ཡིག་ལག་བསྟར་བྱེད་ཡག་གི་ཨ་ནི་ཀྱི་ཚོད་ལྟ་གི་ཨ་ནི་མ་ཡིག་ཡིག་ཆ་དེ་མ་གཏོགས་དེ་ཕར་ཕུད་པ་ཡིན་ན་ཨ་ནི་དངོས་འབྲེལ་སྐད་ཡིག་ཁོ་ན་གི་བོད་ཀྱི་རིག་གཞུང་དང་བོད་ཀྱི་སྐད་ཡིག་དང་ཡུལ་གོམས་གཤིས་ལུགས་སྐོར་ཁོ་ན་ལ་ཨ་ནི་འོས་ལངས་བྱས་པ་དེ་ཨ་ནི་བོད་ལྗོངས་སློབ་གྲྭ་ཆེན་མོ་ད་ལྟའི་གི་ཨ་ནི་དེ་བྱ་བྱེད་ལོག་གི་ཨ་ནི་འོས་ལངས་དེ་གི་ཨ་ནི་གནས་ཚུལ་དེ་གི་ཨ་ནི་མཚོན་གྱི་ཡོད་རེད་བསམ་གྱི་འདུག་ར། ལགས་སོ། ཨ་ནི་དེ་མིན་པ་གི་ག་རེ་རེད་ཟེར་ན། བོད་ལྗོངས་སློབ་གྲྭ་ཆེན་མོ་གི་ཨ་ནི་ད་ལྟ་དེ་ག་རེ་ཟེར། ད་ང་རང་གི་དོན་སྙིང་སོགས་འདྲ་ཞིག་འོས་ལངས་བྱས་པའི་དུས་སུ་ཁ་ཤས་ཀྱིས་ང་རང་གི་ཨ་ནི་དོན་སྙིང་ཁག་གཉིས་གསུམ་ཙམ་ཞིག་མཐོང་གི་འདུག་ར། ད་དང་པོ་དེ་ག་རེ་ཟེར་ན་ཨ་ནི་བོད་ཀྱི་ལོ་རྒྱུས་ནང་ལགས་སོ་ལ། སོ་དེ་སུ་ག་ས་གན་ཁ་ཤས་གསུང་རོགས་གནང་། ལགས་སོ་ལགས་སོ། ཨ་ནི་བོད་ཀྱི་ད་བོད་ལྗོངས་སློབ་གྲྭ་ཆེན་མོ་ནས་ཨ་ནི་ད་ལྟ་དེ་བོད་རྒྱལ་ས་ལྷ་ས་ལ་ཡོད་པའི་གི་གནས་སྟངས་འོག་ལས་ག་རེ་རེད་ཟེར་ན། ད་ལྟ་འོས་ལངས་དེ་ལ་ཨ་ནི་དོན་སྙིང་ཁ་ཤས་ཅིག་འདུག་དང་པོ་དེ་ག་རེ་རེད་ཟེར་ན། ང་རང་གི་བསམ་པ་ཡིན་ན་བོད་ཀྱི་ཨ་ནི་ཉེ་རབས་ཀྱི་བོད་ཀྱི་ལོ་རྒྱུས་ནང་ལོགས་ལ་ཨ་ནི་ཤེས་ཡོན་གྱི་སྡེ་ཚོགས་ཀྱི་ཨ་ནི་འོས་ལངས་ཀྱི་ལས་འགུལ་ཐོག་མ་དེ་ཤེས་ཡོན་སྡེ་ཚོགས་ར། ཤེས་ཡོན་རེ་རེ་གཉིས་རེ་དེ་འདྲ་གི་ཨ་ནི་ལས་འགུལ་བྱུང་མྱོང་ཡོད་རེད། ཡིན་ནའང་ལས་སྡེ་ཚོགས་ཀྱི་ཨ་ནི་ལས་འགུལ་དེ་ཐོག་མ། གཉིས་པ་དེ་ག་རེ་ཟེར་ན། བོད་ཆོལ་ཁ་གསུམ་གྱི་ས་ཁོངས་ནང་ལོགས་ལ་ཨ་ནི་མི་རིགས་ཀྱི་སློབ་གྲྭ་ཆེན་མོ་དེ་འདྲ་གི་ཨ་ནི་སྡེ་ཚོགས་ཀྱི་ཨ་ནི་འོས་ལངས་ཐོག་མ། གསུམ་པ་དེ་ག་རེ་ཟེར་ན། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ད་རྩ་ཁྲིམས་དང་བཅའ་ཁྲིམས་དང་དེ་འདྲའི་འབྲེལ་ཡོད་ཞིག་དེ་ཚོའི་ནང་ལོགས་ལ་ཨ་ནི་ཁོ་རང་འགལ་ཟླ་མེད་པའི་གི་ཨ་ནི་གཞོན་སྐྱེས་ཀྱི་ཨ་ནི་ཤེས་ཡོན་ཅན་ཞིག་ད་ཞི་བའི་གི་འོས་ལངས་དེ་འདྲའི་དོན་སྙིང་དེ་འདྲ་བོད་ལྗོངས་སློབ་གྲྭ་ཆེན་མོ་གི་དེ་ནི་འོས་ལངས་དེ་ནི་མཚོན་ཐུབ་ཡོད་རེད་བསམ་གྱི་འདུག་ལགས། ཐུགས་རྗེ་ཆེ། རྣམ་པ་གཉིས་ཀ་ད་རིང་ལས་རིམ་ནང་མཉམ་ཞུགས་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། གོང་གི་ང་ཚོའི་བཀའ་མོལ་གནང་མཁན་བོད་ལྗོངས་སློབ་གྲྭ་ཆེན་མོའི་སློབ་ཕྲུག་ཟུར་པ་ཐའེ་ཝན་ནས་བསོད་ནམས་རྡོ་རྗེ་ལགས་དང་བཞུགས་སྒར་རྡ་རམ་ས་ལ་ནས་གངས་ལྷ་མོ་ལགས་རེད། རྣམ་པ་གཉིས་ཀར་ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་ང་ཚོའི་གཟའ་འཁོར་རྗེས་མའི་གི་གཟའ་ལྷག་པ་ཉིན་གྱི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་ལ་ཡ། བོད་ལ་ཡང་གནའ་རབས་ནས་དར་བའི་སྲོལ་རྒྱུན་གྱི་རྩ་རླུང་སྒོམ་སྟངས་དང་ད་ག་ནང་བཞིན་རྩ་རླུང་འཕྲུལ་འཁོར་གྱིས་ལུས་ཁམས་བདེ་ཐང་ལ་ཕན་ཐོགས་གང་ཙམ་ཡོང་གི་ཡོད་མེད་སོགས་ཀྱི་ཐོག་ལ་ཡང་གྲོས་གླེང་ཞུ་ཡ་ཡིན། ང་ཚོའི་ད་རིང་གི་སྐུ་མགྲོན་གཉིས་ཀ་ཐུགས་རྗེ་གནང་ཡང་བསྐྱར་ཞུ་གི་ཡིན། ཐུགས་རྗེ་ཆེ།